ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་དེ་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་355་དེ་གཅིག་གཟིགས་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་355་གི་ནང་ལོགས་ལ་ཨ་ནི་ད་དེ་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ཨ་ནི་ཡང་དེ་དེ་རིང་ཏིས་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ག་རེ་སྐོར་ལ་ཅིག་ལབ་ན། ད་དེ་དེ་རིང་དེ་ད་ང་ཚོ་སྤྱི་ཟླ་5་པ་ཡི་དེ་ད་ཚེས་14་གི་ཉིན་དེ་ལ་ཨ་ནི་ད་དེ་ད་ང་ཚོ་ཁ་ཆེ་གི་ལུང་པ་དེ་ད་ཏར་ཀི་ལབ་མཁན་ཅིག་འོ་ད་དེ་གི་ནང་ལ་ད་དེ་རིང་དེ་ད་ང་ཚོ་སྲིད་འཛིན་གི་དེ་རིང་འོས་བསྡུ་གལ་ཆེ་བོ་ཞེ་པོ་ཅིག་ག་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་སོང་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་སྲིད་འཛིན་གྱི་འོས་བསྡུ་ཡིན་ནའང་རེད། ཡང་མིན་ད་ལྟ་སྲིད་བློན་གྱི་འོས་བསྡུ་རེད། ད་གང་ལྟར་འཛམ་གླིང་གི་ད་ལྟ་ས་ཕྱོགས་གང་ས་ཡི་ད་རྒྱལ་ཁབ་ཚང་མ་ནས་ཡོང་གི་ཡོད་རེད་དེ། ཡིན་ནའང་ད་ལན་ད་ལྟ་ཏར་ཀི་གི་དེ་རིང་སྲིད་འཛིན་གྱི་འོས་བསྡུ་དེ་གལ་ཆེ་བོ་ག་རེ་བྱས་ཆེ་ལབ་ན། ཨ་ནི་ད་དང་པོ་དེ་ལ་ད་གང་ལྟར་ཏར་ཀི་ལབ་མཁན་དེ་ལོ་རྒྱུས་ཀྱི་སྒང་ནས་ཡིན་ནའང་རེད། ཡང་མིན་ན་གང་ལྟར་ས་ཆའི་ཆགས་སྟངས་གང་ལྟར་གང་ཅིའི་ཐད་ནས་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ད་ད་ལྟ་རང་གི་དུས་ཚོད་ལ་གང་ལྟར་ཏར་ཀི་ལབ་མཁན་གྱི་ད་རྒྱལ་ཁབ་དེ་ཞེ་པོ་ཅིག་གལ་ཆེ་བོ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དཔེར་ན་དེ་གལ་ཆེ་བོ་ལ་བརྟེན་བྱས་ཨ་ནི་ད་ད་ལན་ད་ལྟ་ཏར་ཀི་གི་སྲིད་འཛིན་གྱི་འོས་བསྡུ་དེ་ལ་ད་ལྟ་ང་ཚོ་འཛམ་གླིང་གི་དེ་རིང་རྒྱལ་སྤྱིའི་གི་གསར་ཁང་ཁག་དེ་ཚོ་གི་དོ་སྣང་བྱེད་སྟངས་ད་དཔེར་ན་ད་ད་ལྟ་མདང་དགོང་དང་དེ་རིང་གི་ནང་ལ་གསར་ཁང་མང་ཆེ་བ་ཞིག་ནང་ལ་ད་དེའི་སྒང་ལ་དཔེ་དེ་ཞེ་པོ་གསར་འགྱུར་དེ་རེད་བ། ཨ་ནི་དེ་ཐོན་པ་ཙམ་མ་ཟད་ད་དེའི་སྒང་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཅིག་གང་ལྟར་བསམ་ཚུལ་སླེབས་བསྡད་ཀྱི་ཡོད་རེད། ད་དེ་ཡང་ད་ལན་ད་ལྟ་ཏར་ཀི་གི་སྲིད་འཛིན་གྱི་འོས་བསྡུ་ནང་ལ་ཨ་ནི་སྲིད་འཛིན་སུ་ལ་འོས་བསྡུ་ཐོབ་ཀྱི་རེད་ཟེར་བ། ཨ་ནི་དེ་ཐོབ་པའི་དེ་གི་ད་གང་ལྟར་ཏར་ཀི་ཁོ་རང་ཙམ་མ་ཡིན་པ་ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཆབ་སྲིད་ནང་ལ་གང་ལྟར་དེ་ཡི་གང་ལྟར་ད་དེ་ཤུགས་རྐྱེན་ཚོ་རེ་སྤྲད་ཀྱི་ཡོད། དེ་ནས་གང་ལྟར་བསམ་ཚུལ་ཅིག་ད་ལྟའི་ཆ་ལ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད་བ། དཔེར་ན་ད་ལན་དེ་ད་ལྟ་འཛམ་གླིང་རྒྱལ་སྤྱི་གི་དེ་རིང་གསར་ཁང་དེ་གི་དོ་སྣང་བྱེད་སྟངས་དེ་ཡང་ཏིས་དེ་ད་ང་ཚོ་སྔོན་མ་དེ་ད་ཨ་རི་གི་སྲིད་འཛིན་འོས་བསྡུ་དེ་སླེབས་ཡོད་སྐབས་སུ་ཡང་ད་གང་ལྟར་འཛམ་གླིང་ཚང་མ་གི་ཞེ་པོ་དོ་སྣང་བྱེད་རེད་བ། འོ་དེ་འདྲ་བོ་དོ་སྣང་ཞིག་ད་ལན་དེ་ད་ཏར་ཀི་གི་སྲིད་འཛིན་འོས་བསྡུ་དེ་ལ་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ད་ལན་ད་ལྟ་ཏར་ཀི་གི་སྲིད་འཛིན་འོས་བསྡུ་དེ་ཞེ་པོ་ཅིག་གལ་ཆེ་བོ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆ་ལ་ཕེ་དེ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕེ་གི་ནང་ལོགས་དེ་ད་ང་ཚོ་ག་རེ་ཟེར་ན་དེ་དམག་ས་རང་དང་དེར་འབྲེལ་བ་ཡང་གནས་ཚུལ་འདྲ་བོ་ཞིག་གང་ལྟར་ད་ཅིག་སླེབས་ཡ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ནི་ཡང་དང་པོ་དེ་ལ་ང་ཚོ་ཡང་དེའི་སྐོར་ལ་ཐུང་ཐུང་ཅིག་གོ་ཚིག་ན་བསམ་སོང་། ད་དེ་ཡང་ད་ལྟའི་ཆ་ལ་ད་ལྟ་ཕེ་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་གི་ད་གནས་ཚུལ་ག་རེ་སླེབས་ལབ་ན་ཨ་ནི་ཡང་དེ་དེ་ད་མདང་དགོང་དེ་ད་སྤྱི་ཟླ་5་པ་གི་ཚེས་13་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་ངོས་ནས་འགོ་ནས་བཟུང་ད་ལྟ་ཡུཀ་རེན་ལ་ཡང་དེ་འདྲ་གི་ད་གཏོར་སྐྱོན་ཤུགས་ཆེ་བ་དང་ད་ད་དུང་བཤད་པ་ན་ཨ་ནི་ད་དེ་འདྲ་ང་ཚོ་ཡུཀ་རེན་གི་དེར་གྲོང་ཁྱེར་ཆེ་ཁག་ཁ་ཤས་དང་ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ཡུཀ་རེན་གི་རྒྱལ་ས་ཀིབ་ཡོད་བ། འོ་ཡང་དེ་ཚོ་ནང་ལ་གང་ལྟར་ཁོ་ཚོ་དེའི་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡ་ཅིག་ཆགས་ཤར་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་གི་ནང་ལ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ད་མཚོན་ཆ་གཙོ་བོ་དེ་ག་རེ་བེད་སྤྱོད་བྱས་ལབ་ན་ཨ་ནི་ད་དེ་ད་ལན་ད་ལྟ་ཨི་རན་གྱི་ངོས་ནས་ཕར་ར་ཤི་ཡ་ལ་བཙོང་རྒྱུ་ཡིན་ནའང་རེད། ཡང་མིན་ཕར་བཏང་རྒྱུ་དེ་རིགས་ཨི་རན་གྱི་ཟེར་རྒྱུ་ད་མི་མེད་གནམ་གྲུ་ལབ་དགོས་རེད། ཡང་མིན་ང་ཚོ་བོད་ཁ་ས་དེ་ཨིན་ཇི་སྐད་ནས་ཤོད་དེ་ད་ཌོ་རོན་ལབ་རེད་བ། འོ་དེ་འདྲ་དེ་ད་22་ཟིག་གང་ལྟར་བེད་སྤྱོད་བྱས་ཏེ་ཨ་ནི་ཡང་མདང་དགོང་ད་གང་ལྟར་ཏིག་ཙམ་ད་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་ཆགས་ཤར་བ། ད་སྤྱིར་བཏང་དེ་གཏོར་སྐྱོན་བཏང་ཡ་དེ་གི་ནང་ལ་དེ་ད་ང་ཚོ་ཁ་ས་དེ་ད་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་དེ་ད་ང་ཚོ་མི་མེད་གནམ་གྲུ་དེ་ད་22་གི་ནང་ལ་17་18་ཅིག་ད་བར་སྣང་ལ་གཏོར་ཡོད་རེད་བ། ད་གང་ལྟར་གསུམ་བཞི་ཅིག་ཕར་ད་གང་ལྟར་ཟག་ཡོད་རེད་བ། ད་ང་ཚོ་གྲོང་ཁྱེར་ཆེ་ཁག་ཚོ་ན་གང་ལྟར་ཅིག་ཟག་ལ་བརྟེན་བྱས་ཨ་ནི་ཡང་ག་ལ་གང་འཚམ་ཏིག་གཏོར་སྐྱོན་ཐེབས་འདྲ་བོ་དང་ཨ་ནི་ཡང་ཏིག་གང་ལྟར་མི་ཁ་ཤས་ལ་དེ་རིང་རྨས་སྐྱོན་ཕོག་ཡོད་དེ་རིང་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མིན་ན་ཡང་དེ་ད་མདང་དགོང་དེ་བ་ཡང་དེ་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དེ་ད་ག་ས་དེ་ད་མདང་དགོང་དུ་དེ་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་ཙམ་མ་ཟད་ཨ་ནི་ད་ལྟ་ཡུཀ་རེན་གྱི་ངོས་ནས་ཡང་ཕར་དེ་ད་མདང་དགོང་ཡང་དེ་གཏོར་སྐྱོན་བཏང་ཡ་ཅིག་ཆགས་ཤར་བ། ད་དེ་ཡང་གཏོར་སྐྱོན་ག་པར་བཏང་ན་ད་ཨ་ནི་ད་དེ་ད་ལན་དེ་ད་དམག་དེ་གི་ནང་ལ་དེ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ལུ་ཧན་ཟེར་བ་དེ་ད་ཤར་ལ་ཡོད་བ། འོ་ད་དེ་གི་ས་ཁུལ་དེ་ད་ལུ་ཧན་སི་ནང་ལ་ཨ་ནི་ཡང་དེ་ད་མདང་དགོང་དུ་དེ་ད་ཡུཀ་རེན་གྱི་ངོས་ནས་གཏོར་སྐྱོན་ག་ད་གཉིས་ཤིག་བཏང་ཤར་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ནང་ལ་དེ་ད་ཡུཀ་རེན་གྱི་ངོས་ནས་ད་ལན་མཚོན་ཆ་ག་རེ་བེད་སྤྱོད་བྱས་ལབ་ན་ད་དེ་དེ་ད་དེང་སང་ཉེ་ཆར་རང་དེ་ད་ང་ཚོ་དབྱིན་ཇི་གི་ངོས་ནས་ཏིག་མཚོན་ཆ་ཐག་རིང་པོ་ལ་གཏོར་ཐུབ་མཁན་ཏིག་གང་ལྟར་མཚོན་ཆ་ཞེད་སྣང་ཚ་བོ་རོ་ཅིག་བཏང་སོང་བ། འོ་དེ་འདྲས་ཀྱི་མཚོན་ཆ་གཉིས་ཨ་ནི་བེད་སྤྱོད་བྱས་རྗེས་ཕ་ནས་གཏོར་ཤག་ཟེར་དེ་རིང་གང་ལྟར་ར་ཤི་ཡའི་བདེ་སྲུང་བཀའ་བློན་ངོས་ནས་དེ་འདྲས་ཀྱི་གསལ་བསྒྲགས་རོ་བྱས་ཅིག་ཆགས་བསྡད་འདུག་ཨ། ད་དེ་ཡང་ད་ལས་ད་ལྟ་ང་ཚོ་དབྱིན་ཇི་གི་བཏང་རྒྱུ་མཚོན་ཆ་ད་ལས་ད་Storm Shadow Missile ལབ་མཁན་དེ་གང་ལྟར་ད་ལྟ་བར་དུ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཕར་ཡུཀ་རེན་བཏང་རྒྱུ་གང་ལྟར་དེ་མཚོན་ཆ་ཞེད་སྣང་ཚ་ཤོས་འདྲ་བོ་ལ་ཡིན་ན་ཡང་མིན་ན་ཕར་ཤུགས་གང་ལྟར་ཐག་རིང་ཤོས་ལ་གང་ལྟར་གཏོར་ཐུབ་མཁན་དེ་འདྲ་གི་མཚོན་ཆ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་ཨ། འོ་དེ་འདྲ་གཉིས་དེ་ཨ་ནི་ད་ལྟ་མདང་དགོང་ད་ཡུཀ་རེན་གྱིས་ནས་བེད་སྤྱོད་བྱས་རྗེས་ཨ་ནི་ཕར་ད་ལྟ་ད་ར་ཤི་ཡ་ལ་གཏོར་ཡས་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་མདང་དགོང་ད་ད་ལྟ་ཡུཀ་རེན་གྱིས་ནས་ད་དེའི་མཚོན་ཆ་བེད་སྤྱོད་བྱེད་སྟངས་ལ་ལྟ་བ་ཡིན་ན་ཨ་ནི་ཡང་དེ་གི་ཤུགས་ལ་ཡང་ཡུཀ་རེན་གྱིས་ནས་ཕར་ད་ལྟ་ར་ཤི་ཡ་ལ་ད་མདའ་བཟོ་འདྲ་ཅིག་གང་ལྟར་སྤྲད་ཀྱི་ཡིན་ནའང་རེད། ཡང་མིན་ན་གང་ལྟར་རྣམ་འགྱུར་བཟོ་འདྲ་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་བསྟན་གྱི་ཡིན་ཟེར་བ། ད་དེ་ག་རེ་བསྟན་གྱི་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ལ་ཡང་གང་ལྟར་ད་ཕར་ཐག་རིང་པོ་ལ་གཏོར་ཐུབ་མཁན་གྱི་མཚོན་ཆ་ད་ཡོད་མདོག་མདོག་ཡིན་ནའང་རེད། ཡང་མིན་ན་གང་ལྟར་ཕར་ཤུགས་ཆེ་བོ་གཏོར་ཐུབ་མཁན་དེ་རིགས་ཀྱི་གང་ལྟར་མཚོན་ཆ་བཟོ་འདྲ་ཡོད་མདོག་མདོག་དེ་འདྲའི་གང་ལྟར་རྣམ་འགྱུར་ཅིག་ཕལ་ཆེར་བསྟན་གྱི་མེད་ར་བསམ། དེ་རིང་ད་ང་རང་གི་བསམ་ཚུལ་ཅིག་སླེབས་འདུག་བ། ད་དེ་རྡོག་རྡོག་ག་རེ་བྱེད་ཀྱི་སླེབས། ད་དེ་ང་བསམ་ཚུལ་དེ་ག་འདྲ་སེ་སླེབས་ལབ་ན་ད་དེ་ད་ལྟ་ང་ཚོ་དབྱིན་ཇིའི་ངོས་ནས་ད་ལྟ་ཡུཀ་རེན་ལ་བཏང་རྗེས་ཕལ་ཆེར་ཉི་མ་གཉིས་གསུམ་ཡང་འགྲོ་མ་སོང་བ་རེད་བ། ཨ་ནི་ད་ཉི་མ་གཉིས་གསུམ་ཅིག་ལ་ལམ་སང་དེའི་མཚོན་ཆ་དེ་བེད་སྤྱོད་བྱེད་སྐབས་སུ་ཨ་ནི་དེ་ཚོ་གི་ཤུགས་ལ་ཡང་ཡུཀ་རེན་གྱིས་ནས་ཕར་ད་ར་ཤི་ཡ་ལ་ཉེན་བརྡ་བཟོ་འདྲ་བཏང་ཡ་ཡིན་ནའང་རེད། ཡང་མིན་ན་ཕར་གང་ལྟར་མདའ་བཟོ་འདྲ་ཤུགས་ཆེ་བོ་ཞིག་ཕལ་ཆེར་སྤྲད་ཀྱི་མེད་རེད་བསམ། དེ་འདྲའི་ད་གང་ལྟར་ང་རང་གི་བསམ་ཚུལ་ཞིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་མདང་དགོང་ད་ད་ར་ཤི་ཁ་ས་དེ་ཡུཀ་རེན་གྱིས་ནས་ཡང་ཕར་ད་ད་ར་ཤི་ཡ་དེ་འདྲ་གི་ད་ད་ར་ཤི་ཡ་ད་མ་གང་ལྟར་ད་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ད་ད་ལུ་ཧན་སི་ནང་ལ་ཡང་གཏོར་སྐྱོན་ཐེངས་མ་གཉིས་སུ་བཏང་ཡ་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་མཉམ་སྤྱི་བཏང་དེ་ད་ཡང་དེ་ད་དེ་ག་རེ་ཟེར་ད་མདང་དགོང་དང་ཡང་ནས་ད་ལྟ་མདང་དགོང་དང་སྤྱི་ཟླ་5་པ་ཡི་ཚེས་ད་ལྟ་13་ཚོའི་ནང་ལ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ན། ཨ་ནི་ད་དེ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཡང་དེ་རེད་ཚུར་ད་ལྟ་ཡུཀ་རེན་གྱི་དེ་རེད་ད་ང་ཚོ་མཚོན་ཆ་བཞག་ས་ཡི་དེ་རེད་ས་ཁུལ་ཞིག་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད་དེ་རེད་ད་གནས་ཚུལ་ཞིག་སླེབས་ཀྱི་རེད་བ། ཨ་ནི་ད་དེའི་གནས་ཚུལ་དེ་སླེབས་པ་ཙམ་མ་ཟད་ཨ་རི་གང་ལྟར་དེ་དང་འབྲེལ་བ་གི་དེ་རེད་བརྙན་ཐུང་བཟོ་འདྲ་ཞིག་གང་ལྟར་འཐེན་བསྡད་ཀྱི་རེད། ད་དཔེར་ན་དེའི་བརྙན་ཐུང་དེ་གི་ནང་ལ་ཨ་ནི་ད་རྦད་དེ་མེ་ཞེ་བོ་འབར་སྐྱོག་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་དུ་བ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་གནམ་སྒང་ལ་འགྲོ་ཡ་ད་རྡོག་རྡོག་དེ་གང་ལྟར་བརྙན་ཐུང་དེ་ལ་ལྟ་བ་ཡིན་ན་ཞེ་བོ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད་དེ་རེད། གང་ལྟར་ད་ཕའི་བརྙན་ཐུང་བཟོ་འདྲ་བསྟན་གྱི་རེད་བ། ཨ་ནི་ད་དེ་གི་བརྙན་ཐུང་དེ་རྡོག་རྡོག་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ད་དེ་ལ་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་དེར་ཡུཀ་རེན་གྱི་གང་ལྟར་མཚོན་ཆ་བཞག་ས་ཅིག་ལ་གཏོར་སྐྱོན་ཞེ་བོ་བཏང་ཤག་ཟེར་བ། ཨ་ནི་དེ་གི་མཚོན་ཆ་དེ་ཚོ་ཡང་ད་གང་ལྟར་ད་ལས་དེ་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ནེ་ཊོ་གི་ངོས་ནས་ད་ལྟ་ད་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་འདྲ་གི་ད་འཆར་གཞི་བཏིང་ཡོད་རེད་བ། འོ་དེའི་འཆར་གཞི་དེ་ལ་དམིགས་བྱས་གང་ལྟར་ཕར་བཏང་བཞག་རྒྱུ་ར་རེད་འདུག་དེ་འདྲ་གི་འགྲེལ་བཤད་ཅིག་ད་ལྟའི་ཆ་ལ་ཅིག་གང་ལྟར་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ཡུཀ་རེན་གྱི་དེ་རིགས་ཀྱི་ད་གང་ལྟར་ད་ལས་ཀྱི་ད་ཤུགས་ཆེ་བོ་འཛིང་ཡས་དེ་ལ་གང་ལྟར་ཉར་ཚགས་བྱ་རྒྱུ་དེ་རིགས་མཚོན་ཆ་ཅིག་ལ་མཚོན་ཆ་མང་པོ་ཞེ་པོ་ཅིག་ལ་གཏོར་ཡོད་དེ་རིགས་གང་ལྟར་གནས་ཚུལ་ཅིག་ད་ལྟའི་ཆ་ལ་སླེབས་འདུག་བ། ད་ཡིན་ན་དེ་གི་གནས་ཚུལ་དེ་ད་ལྟའི་ཆ་ལ་ད་ག་ཚོད་ཀྱི་བདེན་པ་ཡིན་མིན་ད་ལྟའི་ཆ་ལ་དམིགས་བསལ་གསལ་བོ་ཟིན་འདུག་བ། ད་དེ་གསལ་བོ་མེད་པའི་གནད་འགག་དེ་ག་པར་ཐུག་ཡོད་ན། ཨ་ནི་ད་དེ་གི་གནས་ཚུལ་དེ་ད་ལྟའི་ཆ་ལ་གསར་ཁང་ཁ་ཤས་ནང་མ་གཏོགས་གསར་ཁང་མང་ཆེ་བ་ཞིག་དེ་ད་ལྟ་དམིགས་བསལ་ཞིག་གི་དེ་མི་འདུག་བ། ད་ཡང་ཡིན་ན་དེ་རྦད་དེ་རྫུན་མ་རེད་ལབ་ཡང་ལབ་མ་ཐུབ་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ཡང་གསར་ཁང་ཁ་ཤས་ནང་ལ་དེ་འཇོག་གི་གསར་ཁང་ཚོ་ཡང་དེ་དེར་གསར་ཁང་ཐེབས་ཐེབས་དེར་གལ་ཆགས་ཀྱི་ཡོད་མ་རེད། དཔེར་ན་གསར་ཁང་ཅིག་ད་ལྟ་ང་ཚོ་རྒྱ་གར་ནང་ལ་ཡོད་ད་ལྟ་ང་ཚོ་Hindustan Times ལབ་མཁན་རེད་བ། འོ་དེ་ཚོ་ནང་ལ་དེ་ཡོད་རེད་བ། ཨ་ནི་ད་ལྟ་Hindustan Times ལབ་མཁན་དེ་དཔེ་དེ་འདྲ་གི་གསར་ཁང་ཐེབས་ཐེབས་ཚོ་དང་རྫུན་མ་འགྲོ་ད་རྫུན་མ་ད་ལབ་ན་འགྲིག་མ་སོང་ད་དེ་ཐེབས་ཐེབས་ཚོར་གལ་ཆགས་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཡང་ཕྱོགས་གཅིག་ནས་བལྟ་བ་ན་ཨ་ནི་བདེན་པ་ཡིན་པའི་བཟོ་འདྲ་ན་ཆགས་ཀྱི་འདུག་དེ་ཡང་ཕྱོགས་གཞན་མ་ཞིག་བལྟ་བ་ཡིན་ན་ཨ་ནི་ཡང་ཁོ་དེ་བདེན་པ་མིན་པའི་དེ་འདྲ་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་དེ་བདེན་པ་ཡིན་དང་མ་ཡིན་ཚོ་ད་ང་ཚོ་སང་ཉིན་གནངས་ཉིན་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་སྤྱི་བཏང་ད་ལྟ་ང་ཚོ་ད་ལྟ་ག་ལོ་ད་དམག་ས་རང་དང་འབྲེལ་བ་ཡོད། དཔེར་ན་ད་ལྟ་ང་ཚོ་ས་ཁུལ་བག་མུ་གི་གནས་སྟངས་འདྲ་བོ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་སྤྱིར་བཏང་གི་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་ལ་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་ཕ་གི་ནང་ལ་ཏིས་ད་གང་ལྟར་མདང་དགོང་དེ་རིང་གི་གནས་ཚུལ་ལ་ལྟ་བ་ཡིན་ན། ཨ་ནི་ཏིས་ཡུཀ་རེན་ལ་རྒྱལ་ཁ་སོགས་ཐོབ་ཀྱི་ཡོད་གནས་ཚུལ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་ནས་ཕར་ཏིས་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཐུབ་ཀྱི་ཡོད་དེ་འདྲའི་གནས་ཚུལ་བཟོ་འདྲ་ཞིག་ད་ག་ལ་གང་འཚམ་ཅིག་སླེབས་མ་གཏོགས། ཨ་ནི་ཡང་རྦད་དེ་ཞེ་བོ་རྒྱལ་ཁ་ཐོབ་ཡ་དང་ཨ་ནི་ཞེ་བོ་ཤོར་ཡ་ཡོད་དེ་འདྲའི་གནས་ཚུལ་ཅིག་གས་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་སུ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ལྟ་ཡ་མ་གཏོགས། ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་ནང་ལ་དམིགས་བསལ་ཅིག་གས་བཤད་མེད་བ། དེ་བྱས་ད་དེ་རིང་དེ་ད་མ་ཚད་ཕལ་ཆེར་ད་ང་ཚོ་དམག་ས་རང་དང་འབྲེལ་བ་གྱི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡིན་དུས་ཡང་དེ་ལྟར་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་སྤྱི་ཟླ་ད་ལྟ་5་པ་ཡི་ད་ལྟ་ཚེས་13་དེ་ཚོ་ནང་ལ་ཏིས་ད་གནས་ཚུལ་ད་ཏིས་ཁྱད་མཚར་བོ་ལབ་རོགས་དེ་ཚེ་གནས་ཚུལ་ཁྱད་མཚར་བོ་ཞིག་ག་རེ་སླེབས་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ར་ཤི་ཡ་དེ་ད་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་ས་ཁུལ་ད་ལྟ་འགྲམ་ས་མཚམས་ཀྱི་འགྲམ་ལ་ཡོད་རྒྱུ་དེ་རེད། ར་ཤི་ཡའི་ས་ཁུལ་ད་ལྟ་བུ་རེ་ཡན་སི་ལབ་མཁན་དེ་རེད་ས་ཁུལ་ཅིག་འདུག་ཨ། འོ་དེའི་ས་ཁུལ་དེ་ནང་ལ་གང་ལྟར་ར་ཤི་ཡའི་དེ་རེད་དམག་གི་གནམ་གྲུ་བཞི་ཙམ་ཅིག་གང་ལྟར་ད་གཏོར་སྐྱོན་འགྲོ་བཞིན་མར་སའི་སྒང་ལ་ཟགས་ཡོད་དེ་རེད་གནས་ཚུལ་ཞིག་ད་དེ་ཆ་སླེབས་ཀྱི་རེད་བ། ད་དེ་ཡང་གནས་ཚུལ་ཁྱད་མཚར་བོ་ག་རེ་བྱས་ལབ་ཟེར་ན། ཨ་ནི་གནམ་གྲུ་བཞི་ཙམ་དེ་ར་གང་ལྟར་འཕྲོ་བརླག་འགྲོ་བཞིན་མར་ཟགས་ཡོད་དེ་རེད་གནས་ཚུལ་སླེབས་ཀྱི་རེད་བ། ད་སྤྱིར་བཏང་དེ་ལྟར་འདིའི་ས་ཁུལ་དེ་ནང་ལ་ཁ་སང་དུ་བ་ད་ལྟ་སྤྱི་ཟླ་5་པ་ཡི་ཚེས་12་དེ་ཚོ་སྐབས་སུ་ད་གནམ་གྲུ་གཅིག་རྦད་དེ་འཕྲོ་བརླག་འགྲོ་བཞིན་གང་ལྟར་གནམ་གྱི་སྒང་ལ་མེ་བཟོ་འདྲ་འབར་བྱས་མར་ཟགས་ཀྱི་ཡོད་དེ་རེད། གནས་ཚུལ་དེ་མ་ཟད་དེ་རེད་བརྙན་ཐུང་ཡང་འཐེན་ཡོད་རེད་བ། ཡིན་ན་དེ་མ་གཏོགས་ཡང་དེ་གི་རྗེས་ལ་དེ་རེད་གནམ་གྲུ་བཞི་དེ་རེད་ཟགས་ཡོད་དེ་རེད་གནས་ཚུལ་དེ་གལ་ཡ་མ་རེད་དེ། ཡིན་ན་དེ་ལ་མདང་དགོང་དུ་ཡང་འགོ་ནས་འཐེན་གྱི་ག་རེ་འཐེན་ལབ་ན། ཨ་ནི་རྦད་དེ་གནམ་གྲུ་བཞི་དེ་དེ་ལ་རྦད་དེ་ ད་གང་ལྟར་འཕྲོ་བརླག་འགྲོ་ཅིག་ཟག་ཡོད་དེ་འདྲའི་གནས་ཚུལ་ཅིག་ཡོང་དུས་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་ད་དེ་གི་གནམ་གྲུ་དེ་ཚོ་ཟག་གི་རྒྱུ་མཚན་ཡང་མ་དེའི་གནམ་གྲུ་དེ་ཚོ་ག་རེ་དང་ཟག་རེད། དཔེར་ན་ཆ་བཞག་ན་ཡུཀ་རེན་གྱི་ནས་ཡང་དེ་གཏོར་སྐྱོན་སོགས་བཏང་རྗེས་ཟག་རེད་ཟག་མ་རེད་ཉིན་དེ་གང་ལ་ད་ལྟའི་ཆར་གནས་ཚུལ་གལ་གསལ་བོ་མི་འདུག་རེད་བ། ཨ་ནི་དེ་གང་ལ་ད་ལྟ་ར་ཤི་ཡའི་གཞུང་གི་ནས་ཡང་དེ་འདྲའི་འགྲེལ་བཤད་ཅིག་གལ་བརྒྱབ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ངའི་གནས་ཚུལ་གྱི་ད་རྒྱབ་ལྗོངས་དང་ངའི་གནས་ཚུལ་གྱི་ད་ག་ད་དེ་ཚོ་ཟག་གི་ད་གནད་འགག་ཚོ་ག་རེ་ཐུག་གི་མི་འདུག་ད་ང་ཚོ་སང་ཉིན་གནངས་ཉིན་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ད་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། ད་སྤྱིར་བཏང་དེ་ད་ཁ་སང་དེ་ད་སྤྱི་ཟླ་5་པའི་ཚེས་12་དེ་ཚོ་སྐབས་སུ་ད་ལྟ་གནམ་གྲུ་གཅིག་དེ་ད་ཟག་ཡ་དེ་ད་གང་ལ་ཁོ་ཚོ་གི་ད་ལྟ་ར་ཤི་ཡའི་འགྲེལ་བཤད་སོགས་ལ་རྒྱབ་འགྲེལ་བཤད་ག་རེ་ལབ་ན་ཨ་ནི་གནམ་གྲུ་དེ་གི་སྤྱིར་བཏང་གི་དེར་ད་ང་ཚོ་ཨིན་ཇི་གི་སོང་མ་སོང་ན་ཨེན་ཇིན་ལབ་རེད་བ། ཡང་གནམ་གྲུ་ཁོ་རང་གི་དེར་ད་ང་ཚོ་ཁ་ལོ་ད་དེ་འདྲའི་མ་ལག་གལ་ཆེ་བ་ཁ་ཤས་ཏིག་ཙམ་འཕྲོ་བརླག་སོགས་ལ་འགྲོ་བྱས་ཨ་ནི་ག་ད་མར་ཟག་ཟག་ཏོག་ཏོག་ཅིག་ག་ད་འགྲེལ་བཤད་སོགས་བསྟན་རེད་བ། ད་ཡིན་ན་གནམ་གྲུ་དེ་གི་རྗེས་ལ་ད་གསུམ་དེ་ཚོ་ག་རེ་བྱས་ཟག་གི་མིན་ག་ལ་ད་ལྟའི་ཆ་ལ་གསལ་བོ་ཞིག་གལ་མི་འདུག་རེད་བ། ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ཡང་དེ་ཡང་དེ་ལྟར་ང་ཚོ་ར་ཤི་ཡ་དང་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་དེ་དེ་ལྟར་མདང་དགོང་ཐོག་ལ་དེ་ལྟར་ང་ཚོ་སྤྱི་ཟླ་5་པ་གི་ཚེས་13་དེ་ཚོ་ནང་ལ་ཨ་ནི་ཡང་དེ་ལྟར་འཇར་མ་ནི་གི་ངོས་ནས་དེ་ལྟར་ཡང་དེ་གསལ་བསྒྲགས་གལ་ཆེ་བོ་ཞིག་བྱས། ད་གསལ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་འཇར་མ་ནི་གི་ངོས་ནས་ཨ་ནི་ཡང་དེ་ལྟར་སྒོ་ནས་ཕར་ཡུཀ་རེན་ལ་དེ་འདྲ་ད་ང་ཚོ་དམག་གི་ཐོག་ནས་རོགས་པ་བྱས་དེ་འདྲ་ད་ང་ཚོ་ཡུ་རོ་བི་ལིན་གསུམ་བཏང་གི་ལབ། ད་ང་ཚོ་ཕལ་ཆེར་བི་ལིན་ལ་དུང་ཕྱུར་ལ་རེད་བ། འོ་དེ་འདྲ་ག་ད་དུང་ཕྱུར་གསུམ་ཙམ་ཅིག་ཕར་ཡང་ཡུཀ་རེན་ལ་བཏང་གི་ལབ་རེད་བ། འོ་ཨ་ནི་དམིགས་སུ་བཀར་གྱི་ད་དེ་ད་ལས་ད་ལྟ་འཇར་མ་ནི་གི་ངོས་ནས་ད་རོགས་པ་བྱས་ད་ནི་ད་གང་ལྟར་ད་ལྟ་བར་དུ་འཇར་མ་ནི་གི་ཁ་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱས་ན་ད་ད་ལས་དེ་གང་ལྟར་ད་མང་ཤོས་ཡང་མ་ད་ལས་དེ་ཤུགས་ཆེ་ཤོས་ཆགས་བསྡད་ཀྱི་ཡོད། ཨ་ནི་དམིགས་སུ་བཀར་གྱི་ད་དེ་བི་ལིན་གསུམ་དེ་ནང་ལ་དཔེར་ན་ད་ལྟ་ང་ཚོ་ད་མཚོན་ཆ་འདྲ་མ་རེད་ཡ། མཚོན་ཆ་ཙམ་ག་ད་མཚོན་ཆ་དཔེར་ན་གལ་ཆེ་ད་ལྟ་ང་ཚོ་དེ་དམག་མི་གི་མོ་ཊ་སོགས་ཡིན་ནའང་རེད། ཡང་མ་ད་ང་ཚོ་དེ་ཊེང་སོགས་གང་ལྟར་ཞེ་པོ་ཞིག་བཏང་ཡིན་དེ་རིང་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་འཇར་མ་ནི་གི་ངོས་ནས་ཡང་ད་གང་ལྟར་ཕར་ཡུཀ་རེན་རྒྱབ་སྐྱོར་བྱས་ཏེ་ཤུགས་ཆེ་བོ་ཨ་ནི་ཤུགས་ཆེ་བོ་འདྲ་མ་དེ་གང་ལྟར་ཁ་སང་ཉི་མ་བསྡུར་ན་ཏིག་ཙམ་ད་ཤུགས་ཆེ་རུ་འགྲོ་གི་ཡོད་དེ་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་རིང་འདུག་བ་ད་ལྟ་འཇར་མ་ནི་གི་ད་ལྟ་ཅང་སི་ལོ་ཨོ་ལབ་ཤོལ་ཚ་དང་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡང་དེ་རིང་འདུག་བ་ད་ཅིག་ཐུག་གི་ཡ་དེ་འདྲའི་སྐད་ཆ་བཤད་ད་ཕལ་ཆེར་ཐུག་ཡང་ས་ཡོད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལབ་རེད། ཡང་མ་དེ་ནེ་ཊོ་གི་རྒྱལ་ཁབ་དེ་ཚོ་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ད་ཁ་སང་ཉི་མ་དང་བསྡུར་བ་ཡང་གང་ལྟར་ད་ལྟའི་ཆར་ད་ཤུགས་ཆེ་རུ་སླེབས་ཡོད། ད་དཔེར་ན་དེ་ལྟར་མདང་དགོང་ཐོག་ལ་ད་ང་ཚོ་ད་དབྱིན་ཇི་གི་ངོས་ནས་བལ་དེ་ད་ར་ཤི་ཡ་དེ་ལ་སྡིགས་ར་དང་ཉེན་བརྡ་ལ་རྩ་བ་ཉིད་ནས་མ་འཛེམས་པ་ད་དེ་ལ་དབྱིན་ཇི་གི་མཚོན་ཆ་གཞན་ལ་སོགས་དེ་ཕར་ཡུཀ་རེན་ལ་བཏང་སོང་བ། ཨ་ནི་ད་དེའི་རྗེས་ལ་ད་ད་ལྟའི་ཆར་འཇར་མ་ནི་གི་ངོས་ནས་ད་ཁ་སང་ཉི་མ་བྱེད་མ་ཐུབ་པའི་བལ་དེ་ག་ད་དེ་འདྲས་ཀྱི་ད་ཁ་སང་བྱེད་མྱོང་མེད་པའི་དེ་འདྲས་ཀྱི་ད་ཤུགས་ཆེ་བོ་ཞིག་ད་ད་ལྟའི་ཆར་བྱེད་ཀྱི་འདུག་བ་རེད་བ། འོ་དེ་ཚོ་གི་ཤུགས་ལ་ཡང་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་འགྱུར་བ་ཤུགས་ཆེ་བོ་ཞིག་སླེབས་ཀྱི་ཡོད། ཨ་ནི་དེ་འགྱུར་བ་དེ་ལ་གཞིགས་བྱས་ཨ་ནི་ད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཡང་གོམ་པ་གསར་བ་ཡང་མ་ནི་ཁོང་ཚོ་གི་ངོས་ནས་འཆར་གཞི་གསར་བ་ཞིག་བཏིང་རྒྱུ་དེ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། དཔེར་ན་ད་ལྟ་ང་ཚོ་འཇར་མ་ནི་འདྲ་བོ་ཆ་བཞག་པ་ན་ཨ་ནི་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལ་ཕར་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ལ་གང་ལྟར་དཔེ་དེ་ཁ་ལ་ཏིག་དཀའ་ངལ་ཡོད་རྒྱུ་བཟོ་འདྲ་ཡིན་ན་ཡང་ཏིག་འཛེམ་སེམས་ཤུགས་ཆེ་ཆེ་བྱེད་མཁན་དེ་འཇར་མ་ནི་རེད་པས། ཁ་སང་དམག་དང་པོ་ཤོར་སྐབས་སུ་འཇར་མ་ནི་གིས་བཏང་ཐུབ་ཀྱི་མེད་པ། དཔེར་ན་དེའི་སྐབས་སུ་འཇར་མ་ནི་གི་ངོས་ནས་དམག་མི་གི་ཞྭ་མོ་500་ཙམ་མ་གཏོགས་བཏང་ཐུབ་ཡོད་མ་རེད་བ། ད་ཞྭ་མོ་5000་ཙམ་མ་གཏོགས་བ། འོ་དེ་འདྲའི་གང་ལྟར་ད་རྒྱལ་ཁབ་ཅིག་ཡིན་ན་ད་ད་ལྟའི་ཆ་ལ་ཤུགས་ཆེ་བོ་བཏང་ཨ་ནི་དེ་དཔེ་དེ་ཞེད་སྣང་ཚ་བོ་འགྲོ་སྐབས་སུ་རྒྱ་ད་ལས་ཀྱི་ད་ད་ལྟ་གི་རང་གི་དམག་གི་གནས་སྟངས་དེ་གང་ལ་འགྱུར་བ་ཤུགས་ཆེ་བོ་ཞིག་སླེབས་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ད་ཤུགས་ཆེ་རུ་ཞིག་སླེབས་ཀྱི་འདུག་བ། ཨ་ནི་ད་དེ་ཡིན་ད་ལྟ་ང་ཚོ་དབྱིན་ཇི་དང་ད་ལྟ་ད་འཇར་མ་ནི་ཙམ་མ་ཡིན་པ་ད་སང་ཉིན་གནངས་ཉིན་སུ་ད་ཨ་རི་ཁེ་ནས་ཡང་ད་སྤྱིར་བཏང་ཨ་རི་ད་ད་མདང་དགོང་ཐོག་ལ་ད་བི་ལིན་ད་ད་1.5་ཡི་ད་རེ་ཅིག་བཏང་ཚར་སོང་བ། ཨ་ནི་ད་ད་རུང་དེ་གི་རྗེས་ལ་ཡང་ད་ཕལ་ཆེར་ཞེད་སྣང་ཚ་བོ་ད་བཏང་ཡང་ཅིག་འགོ་བཙུགས་ཡ་དེ་རེ་ཕལ་ཆེར་ད་ཅིག་ཕའི་རེ་བ་སོ་ར་ཡོང་གི་ཡོད་ཀྱི་རེད་བསམ་འགྲོ་བ། ད་དེ་ཡང་ད་ད་མདང་དགོང་གི་བརྙན་ཐུང་དེ་ད་350་ནས་ལབ་པ་ནང་ལྟར་གྱི་ཨ་ནི་ད་ད་དབྱིན་ཇི་གི་དང་པོ་དེ་ད་ཨ་ནི་ད་དེའི་རྗེས་ལ་རྒྱལ་ཁབ་གཞན་མ་ཡིན་ད་བཏང་སྲིད་ཀྱི་རེད་ཟེར་གྱི་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ད་ད་ལྟའི་ཆར་འཇར་མ་ནི་ཁེ་ནས་ཅིག་གང་ལྟར་ཞིག་བྱེད་འགོ་ཚུགས། ཨ་ནི་དེ་ཙམ་མ་ཡིན་པ་ད་རུང་རྒྱལ་ཁབ་ག་ལ་གང་འཚམ་ཡོད་རེད་ད་ཡུ་རོབ་ནང་རུ་བ། འོ་ཁོང་ཚོ་ཁེ་ནས་རྒྱ་ཡང་རོགས་པ་སོ་ར་ཞིག་བྱེད་མདོག་ཁ་པོ་རེད་ཟེར་འདུག་བ། ཨ་ནི་ད་དེ་ཡང་དཔེར་ན་ད་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་དུ་རོགས་པ་བྱེད་མདོག་ཁ་པོ་རེད་ལ་ངས་གནད་འགག་ག་བ་ད་དུས་རྡོག་རྡོག་ག་བ་ཐུག་ལ་ན། ཨ་ནི་དཔེར་ན་ད་ལྟ་མདང་དགོང་ཐོག་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་དེ་རིང་ད་ང་ཚོ་འགོ་ཁྲིད་གལ་ཆེ་བ་ད་ལྟ་ཇོ་སེབ་བོ་རེལ་གྱི་ངོས་ནས་སྐད་ཆ་གལ་ཆེ་བ་ག་རེ་བཤད་ལ་ན། ཨ་ནི་ད་ད་ལྟ་གི་དུས་ཚོད་ལ་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཡིན་ནའང་རེད། ཡང་མ་ད་ལྟ་ནེ་ཊོ་ནང་ལ་ཡོད་རྒྱུ་གི་ད་གང་ལྟར་ཚོགས་མི་དེ་ཚོ་གི་ངོས་ནས་ད་ཡུཀ་རེན་ལ་མཚོན་ཆ་དུ་གང་མགྱོགས་མགྱོགས་བཏང་ཟེར། ད་གང་ལྟར་སོ་སོ་གི་བཏང་ཐུབ་ཀྱི་གང་ལྟར་ད་བཏང་ཡས་དེ་རེད་ཁས་ལེན་བྱས་རེད་བ། འོ་ད་དེ་ཚོ་ད་ལྟ་རང་གི་དུས་ཚོད་ལ་བཏང་ཡས་དུས་ཚོད་རེད་ལབ་ནས་དེ་འདྲའི་ཁོ་ཡི་ད་གནོན་ཤུགས་སུ་ར་སྤྲད་བསྡད་འདུག་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་གནས་ཚུལ་ཁྱོན་ཡོངས་ནས་ལྟ་བ་ན་ཨ་ནི་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཡང་འགྱུར་བ་ཤུགས་ཆེ་བོ་ཞིག་གང་ལྟར་ཡོང་གི་ཡོད། དེ་རེད་ད་གནས་ཚུལ་གནས་སྟངས་འདྲ་བོ་ཡོང་གི་འདུག་བ། ད་ནི་ངའི་གནས་ཚུལ་འགྱུར་བ་དེ་ག་འདྲ་འགྲོ་ཡོང་གི་མེད་ད་ང་ཚོ་སང་ཉིན་ནང་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དེ་ད་སྤྱི་ཟླ་12ཀྱི་ཚེས་དེ་ད་ག་ཚ་སྤྱི་ཟླ་5པ་གི་ཚེས་13དེ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ང་ཚོ་ཨི་ཊ་ལི་གི་རྒྱལ་ས་ད་རོམ་ནང་འགྲོ་ཡིན་པ། ཨ་ནི་ཕ་གི་ནང་འགྲོ་རྗེས་ད་ལྟ་ང་ཚོ་ཨི་ཊ་ལི་གི་ད་ལྟ་ང་ཚོ་སྲིད་འཛིན་དང་ཨ་ནི་སྲིད་བློན་གཉིས་ཆ་གང་ལྟར་ཕ་གི་ནང་ཐུག་གི་ར་ཆགས་ཤར་བ། ཨ་ནི་ཁོ་ཚོ་ཐུག་པ་ཙམ་མ་ཟད་ཨ་ནི་ཨི་ཊ་ལི་གི་ངོས་ནས་ཡང་ད་གང་ལྟར་ཕར་སྒོ་ནས་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱས་སོ་རེད་ནང་རེད། ཡང་མིན་ན་ཡུཀ་རེན་ལ་གང་ལྟར་ད་དེ་རྒྱབ་སྐྱོར་བྱས་ཏེ་མུ་མཐུད་བྱེད་ཀྱི་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ག་ལ་ང་ཚོ་ཡི་ཁོ་ཚོ་ཡི་ད་ཕའི་ཁས་ལེན་སོ་ར་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་སྤྱིར་བཏང་ད་ལྟ་ང་ཚོ་ཨི་ཊ་ལི་ལབ་མཁན་རྒྱལ་ཁབ་ཁོ་རང་ཆ་བཞག་པ་ན་ཨ་ནི་ད་ལོ་རྒྱུས་གང་ཆ་ནས་ཏིག་ཕར་ར་ཤི་ཡ་མཉམ་དུ་ཉེ་བོ་ཡོད་རྒྱུ་སོ་ར་ཡིན་ན་རེད། ཡང་མིན་ན་ཏིག་གང་ལྟར་ར་ཤི་ཡ་ལ་བརྟེན་མཁན་སོ་ར་ཅིག་ཆགས་བསྡད་ཡོད། ཨ་ནི་དམིགས་སུ་བཀར་བྱས་ད་ལྟའི་ཆ་ལ་ད་ཨི་ཊ་ལི་ནང་ལ་ཡོད་རྒྱུ་དེ་ཏིག་ད་ང་ཚོ་དཔོན་རིགས་གལ་ཆེ་བ་ཁ་ཤས་ཀྱིས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཏིག་ཉེ་བོ་ཡོད་རྒྱུ་སོ་ར་ཡིན་ན་རེད། ཡང་མིན་ན་པུ་ཏིན་མཉམ་དུ་དཔེ་དེ་ད་ང་ཚོ་ཐམ་ད་སྤྲོ་སྐྱིད་བཏང་ག་འགྲོ་མཁན་དེ་འདྲའི་འགོ་ཁྲིད་དེ་འདྲ་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ཨི་ཊ་ལི་གི་ངོས་ནས་ད་ལྟ་ད་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་དཔེར་ན་ཧྥ་རན་སི་དང་འཇར་མ་ནི་ཁོང་ཚོ་གིས་བྱེད་ཐུབ་པ་རེད། ཨི་ཊ་ལི་གིས་དཔེ་དེ་ལམ་སང་བྱེད་ཐུབ་ཡ་དེ་ཁག་པོ་ཆགས་ཡོད་རེད་བ། ཨ་ནི་དེ་འདྲ་ཁག་པོ་ཆགས་ཡིན་ན་ཡང་ད་ལྟའི་ཆ་ལ་ད་ཨི་ཊ་ལི་གི་ངོས་ནས་དཔེ་དེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡང་ད་ལྟ་ཨི་ཊ་ལི་ལ་གདན་འདྲེན་སོ་ར་ཞུ་ཡ་ད་ལྟ་དེ་འདྲ་ཅིག་ཐུག་པའི་སྐབས་སུ་ཨ་ནི་ཡང་དེ་ཡང་རྣམ་འགྱུར་སོ་ར་ཤུགས་ཆེ་བོ་ཞིག་གང་ལྟར་བསྟན་ཡ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ལྟ་གི་ད་ལྟ་ཨི་ཊ་ལི་གི་ད་ལྟ་སྲིད་བློན་ད་ལྟ་ང་ཚོ་ད་མོའི་མིང་ད་ཁ་ཚ་ད་ཇོར་ཇི་མེ་ལོ་ནི་འདྲ་ཅིག་ལ་ད་མོ་རང་སྐྱེ་དམན་ཞིག་རེད་བ། ཨ་ནི་མོ་གིས་ན་ད་ལྟ་མདང་དགོང་ད་ལྟ་ཛེ་ལན་སི་ཀི་མཉམ་དུ་སྐད་ཆ་བཤད་སྐབས་སུ་ཤུགས་ཆེ་བོ་ལབ་ཀྱི་འདུག་གང་ལྟར་ད་ང་ཚོ་ཨི་ཊ་ལི་གི་ངོས་ནས་ཨི་ཊ་ལི་གི་ད་གཞུང་དང་མི་མང་གཉིས་ཀྱི་ངོས་ནས་ག་དུས་ཡིན་ན་ཡུཀ་རེན་ལ་རྒྱབ་སྐྱོར་རེད། ཨ་ནི་རྒྱབ་སྐྱོར་ཡོད་པ་ཙམ་མ་ཟད་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་དཔེ་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བྱས་ཚུར་ཡུཀ་རེན་ལ་རྒྱབ་སྐྱོར་གང་ལྟར་བཙན་འཛུལ་བྱས་དེ་ལ་དཔེ་རྩ་བ་ཉིད་ནས་ཁས་ལེན་མེད་ལབ་མཁན་དེ་འདྲས་ཀྱི་གང་ལྟར་ད་རྣམ་འགྱུར་ཤུགས་ཆེ་བོ་བསྟན་འདུག་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ཨི་ཊ་ལི་གི་ངོས་ནས་གང་ལྟར་ད་དེ་གང་ལྟར་རྒྱབ་སྐྱོར་དེ་གང་ལྟར་མུ་མཐུད་བྱེད། ཨ་ནི་མུ་མཐུད་ཙམ་མ་ཡིན་པ་གང་ལྟར་ད་ད་ལྟའི་ཆ་ལ་ཤུགས་ཆེ་བོ་ཡོད་པའི་དེ་འདྲའི་རྣམ་འགྱུར་སོགས་བསྟན་གྱི་འདུག་རེད་བ། ད་སྤྱིར་བཏང་ད་ལྟ་ཨི་ཊ་ལི་གི་ད་ལྟ་ད་བོད་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་གང་ལྟར་ཡོད་པའི་རྣམ་འགྱུར་སོགས་བསྟན་ཡས་ཀྱི་ཆེད་དུ་ད་ཁ་སང་དུ་ད་ལྟ་ད་ཨི་ཊ་ལི་གི་ད་ལྟ་སྲིད་བློན་ད་ལྟ་སྐྱེ་དམན་ད་ཕར་ཡུཀ་རེན་ལ་འགྲོ་ཡོད་རེད་བ། ཨ་ནི་དེ་འགྲོ་བ་ཙམ་མ་ཟད་ད་ལྟའི་ཆ་ལ་ཡང་གོང་ནས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཨི་ཊ་ལི་ལ་སླེབས་རང་ག་ཚོད་ཐུག་ཆེད་དུ་ཨ་ནི་ཡང་དེ་རྣམ་འགྱུར་ཞིག་བསྟན་གྱི་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་ད་ལྟའི་ཆ་གང་ལྟར་ཡང་ནེ་ཊོ་གི་རྒྱལ་ཁབ་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ངོས་ནས་ཨ་ནི་ཡང་རྦད་དེ་ཡུཀ་རེན་རྒྱབ་སྐྱོར་བྱས་ཏེ་ཡང་གོ་ནས་གསར་པ་འདྲ་ཡོང་བ་ཡིན་ནམ་དེ་ཚོ་ད་ཤུགས་ཆེ་བོ་འདྲ་ཞིག་ཆགས་ཡ་ཅིག་ཆགས་འདུག་བ། ཨ་ནི་ད་དེ་ཡིན་ད་ལྟ་ང་ཚོ་ད་ལྟ་དེ་ཛེ་ལན་སི་ཀི་ཁྱེར་ནས་ད་ལྟ་ཨི་ཊ་ལི་གི་སྲིད་འཛིན་དང་སྲིད་བློན་ཙམ་ཐུག་པ་མ་བྱས་ཨ་ནི་ཕ་གི་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་གི་ད་ལྟ་ང་ཚོ་ད་ལྟ་ཁྲི་ཤན་གྱི་ད་བླ་མ་མཐོ་ཤོས་ནང་དུ་པོབ་ཧྥ་རན་སི་ག་ལ་འདུག་བ། འོ་ཁོ་ཡང་ཐུག་ཡ་འདྲ་ཅིག་ཆགས་འདུག་བ། ཨ་ནི་ཐུག་པ་ཙམ་མ་ཟད་ཡང་དེ་རིགས་གྲོས་མོལ་སོགས་བྱས་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ད་པོབ་འདྲ་ཆ་བཞག་ན་ད་ད་ལན་ད་ལྟ་ཡུཀ་རེན་གྱི་དམག་དེའི་ནང་ལ་དེ་ད་ཁོ་ཡི་ཤུགས་སུ་ལ་ག་རེ་བརྒྱབ་ལབ་ན་ཨ་ནི་ཞི་བའི་ཐོག་ནས་ད་དམག་མཚམས་བཞག་ག་སོགས་ཡིན་ན་ཡང་ཡིན་ན་ཡང་མིན་ན་ཞི་བའི་ཐོག་ནས་ག་ད་ལམ་པ་སོགས་ལ་རྩ་ཡས་ག་ད་ཐབས་ཤེས་སོགས་ཅིག་བྱས་རེད་བ། འོ་དེ་འདྲའི་རྒྱུ་མཚན་དེ་ལ་གཞིགས་བྱས་ག་ད་ད་པོབ་དེ་ན་ད་ག་ད་ཐུག་ཡ་འདྲ་ཅིག་ཆགས་ཤག་རེད་བ། འོ་དེ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཕར་ད་ང་ཚོ་ཡུ་རོབ་ནང་ལ་འགྲོ་ཡ་དེ་འདྲ་རོ་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ཕ་གི་ད་དེ་རིང་དུ་ད་ང་ཚོ་ཛེ་ལན་སི་ཀི་དང་ད་དེ་ཛེ་ལན་སི་ཀི་དང་ད་ང་ཚོ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚི་ཐུག་ཡོད་རེད་བ། ཨ་ནི་ཁོ་གཉིས་ཐུག་བྱས་ཡང་དེ་འདྲ་གི་གྲོས་མོལ་སོགས་དང་ཡང་དེ་འདྲ་གི་ད་ང་ཚོ་ཕ་གི་དེ་ཐག་གཅོད་གལ་ཆེ་བའི་ག་རེ་ག་རེ་ག་རེ་བྱས་མེད་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་ཉིན་དུ་མཐའ་མ་དེ་ལ་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ད་ང་ཚོ་གནས་ཚུལ་དེ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ཡང་དེ་རིང་དུ་ད་ང་ཚོ་ད་ཡུཀ་རེན་གྱི་དེ་ཁྱིམ་མཚེས་རྒྱལ་ཁབ་ད་པོ་ལན་ཡོད་བ། ཨ་ནི་ཡང་པོ་ལན་གྱི་བར་སྣང་གི་ནང་ལ་ད་དེ་འདྲའི་ང་ཚོ་ག་རེ་ཟེར་འདི་འདྲ་གི་ཡང་ད་ལྟ་ཁ་སང་དུ་ད་ཨ་རི་གི་བར་སྣང་ནང་ལ་དེ་རྒྱ་ནག་གི་ལྒང་ཕུག་སོགས་ཤིག་སླེབས་སོང་བ། འོ་དེ་འདྲ་བོ་གང་ལྟར་ལྒང་ཕུག་སོགས་ཤིག་གང་ལྟར་ད་ད་ལྟའི་ཆ་ལ་ཡོང་གི་ཡོད་དེ་འདྲའི་གནས་ཚུལ་ཞིག་སླེབས་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་དེའི་ལྒང་ཕུག་དེ་ཡང་གང་ལྟར་ད་ལྟའི་ཆ་ལ་པོ་ལན་གྱི་འགྲེལ་བཤད་བྱས་ཟེར་ན། ཨ་ནི་ད་ལྟ་པོ་ལན་གྱི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་བེ་ལ་རུ་ཕྱོགས་ནས་ཚུར་ཡོང་གི་ཡོད་དོ་དེ་འདྲའི་རྣམ་འགྱུར་ཅིག་གང་ལྟར་ཡོང་གི་ཡོད་དེ་གང་ལྟར་ད་འགྲེལ་བཤད་སོགས་ཅིག་བརྒྱབ་བསྡད་འདུག་བ། ཨ་ནི་བེ་ལ་རུ་ལ་ཡི་སྐབས་སུ་ད་དེ་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ཡང་མིན་ན་ར་ཤི་ཡའི་ད་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་ཆགས་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་ད་ལྟའི་ཆ་ལ་གང་ལྟར་ད་དེ་བེ་ལུན་ཚུར་ད་ང་ཚོ་དེ་ག་རེ་ཟེར་ལྒང་ཕུག་བཏང་ཡས་དེ་གང་ལྟར་ར་ཤི་ཡ་རེད་དོ་དེ་འདྲའི་གི་སྐྱོན་བརྗོད་ཅིག་ཕར་དེ་འདྲ་ད་པོ་ལན་གྱི་གང་ལྟར་བྱེད་ཀྱི་ཡོད་རྣམ་འགྱུར་ཅིག་ད་དེ་འདྲའི་གི་གནས་ཚུལ་ཡོང་གི་འདུག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལས་ད་ལྟ་དམག་དེ་ཤོར་ར་ནས་བཟུང་བྱས་གང་ལྟར་པོ་ལན་ཡང་གང་ལྟར་ཏིག་ཙམ་ད་ང་ཚོ་ར་ཤི་ཡ་ནས་སྡིགས་ར་སོགས་ཤུགས་ཆེ་བོ་སྤྲད། ཨ་ནི་སྡིགས་ར་སྤྲད་པ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་མཚམས་མཚམས་དེ་ར་ར་ཤི་ཡའི་གང་ལྟར་མཚོན་ཆ་སོགས་ཡང་གང་ལྟར་པོ་ལན་ནང་ལ་ཟག་ཡོད་དེ་ར་གནས་ཚུལ་ག་ལ་གང་འཚམ་ཐོན་ཡོད་རེད་བ། དེ་ནས་ཁ་སང་དུ་ད་ལྟ་ཅིག་ཕ་གི་ནས་ཟ་ཡི་སྐབས་སུ་ཨ་ནི་ད་དེ་ད་ལྟ་པོ་ལན་དང་ད་ལྟ་ཨ་རི་ཚང་མ་ཁྱེར་ནས་དེ་ར་ཤི་ཡའི་མཚོན་ཆ་མ་རེད་དེ་ད་ལྟ་ཡུཀ་རེན་གྱི་མཚོན་ཆ་འདྲ་བོ་རེད་ཟེར་དེ་འདྲའི་གང་ལྟར་ད་གང་ལྟར་ཕ་གིར་འགྲེལ་བཤད་ཚོར་རྒྱབ་བྱས་ད་གནས་ཚུལ་དེ་ཚོ་ཆུང་ཆུང་བཟོ་ཡས་དེ་ཐབས་ཤེས་རབ་ཅིག་བྱས་སོང་བ། ཨ་ནི་ད་དེ་གི་རྗེས་ལ་དཔེར་ན་དེང་སང་ཉེ་ཆར་ཡང་ད་ལྟ་གནས་ཚུལ་ཅིག་ག་རེ་ལབ་ན། ཨ་ནི་ད་ལྟ་ཁ་སང་དུ་ད་ལྟ་པོ་ལན་གྱི་ནང་ལ་དེ་འདྲ་ར་ཤི་ཡའི་མཚོན་ཆ་ཟག་ཤག་ཟེར་བ། ད་ཡིན་ན་དེ་མཚོན་ཆ་ཟག་ཡ་དང་དེ་གི་གནས་ཚུལ་ད་ལྟ་པོ་ལན་གྱི་དེ་རེད་ད་དམག་མི་དེ་ཚོ་ངོས་ནས་ད་པོ་ལན་གྱི་དེ་ད་གཞུང་ལ་གང་ལྟར་དེ་འདྲ་གི་ད་སྙན་སེང་སོགས་ལ་གལ་ཞིག་མེད་པའི་གནས་ཚུལ་ཅིག་གང་ལྟར་ད་ལྟའི་ཆར་ཁ་སང་དེ་ཡིན་རེད་བ། འོ་དེ་ཚོ་ཤུགས་ལ་ད་ད་ལྟའི་ཆར་ལ་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་ཙམ་མ་ཡིན་པ་ད་པོ་ལན་ནང་ལ་གང་ལྟར་ད་ཉེན་ཁ་སོགས་ཅིག་སླེབས་བསྡད་ཀྱི་རེད་བ། ད་དེ་ཡང་པོ་ལན་ནས་ཉེན་ཁ་སླེབས་ཀྱི་གནད་འགག་ཅིག་ག་དུས་ལབ་ན། ཨ་ནི་ད་ད་རེས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ཡུཀ་རེན་ལ་རྦད་དེ་རྒྱབ་སྐྱོར་ཤུགས་ཆེ་ཤོས་བྱེད་མཁན་ད་པོ་ལན་ཆགས་ཀྱི་ཡོད་རེད་བ། ད་སྤྱིར་བཏང་ད་ལྟ་པོ་ལན་གྱི་ངོས་ནས་ད་ལྟ་ཨ་རི་དང་ད་ལྟ་དབྱིན་ཇི་དེ་ཚོ་ལས་སེ་རྦད་དེ་དཔལ་འབྱོར་དང་དམག་སྒང་ནས་ཞེ་པོ་ཅིག་གང་ལྟར་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ཁོ་རང་རྒྱལ་ཁབ་ཡིན་ད་ སྟོབས་དང་ག་ལ་དེ་ཁོ་ལམ་སང་ཤི་ཐུབ་ཡོད་མ་རེད། ཡིན་ནའི་གང་ལྟར་སེམས་གཏིང་ནས་ལ་ཡོམ་ན་གང་ལྟར་ད་ཁ་ལོ་ང་ཚོ་སྤྱིར་བཏང་གང་ལྟར་ད་གདུང་སེམས་མཉམ་སྐྱེད་ཤུགས་ཆེ་ཆེ་ད་ལྟ་པོ་ལན་གྱིས་བྱས་རོགས། ད་ལྟ་ཡུཀ་རེན་གྱི་མི་ད་དཔེར་ན་ད་ལྟ་དམག་དང་ད་ལྟ་དཔལ་འབྱོར་དང་རྒྱབ་སྐྱོར་ཙམ་མ་ཡིན་པ་ཡུཀ་རེན་གྱི་ད་ལྟ་སྐྱབས་བཅོལ་མང་ཤོས་དེ་པོ་ལན་ལ་གླས་རོགས། གླས་པ་ཙམ་པ་དེའི་སྐབས་སུ་གང་ལྟར་དམག་ཤོར་སྐབས་སུ་པོ་ལན་དང་ད་ལྟ་ང་ཚོ་ཡུཀ་རེན་གྱི་དཔེ་ས་མཚམས་ཁོ་རང་ཚང་མ་སྒོ་ཕྱེ་རོགས། དཔེ་ཡུཀ་རེན་མི་མང་དཔེ་སྟབས་བདེ་ངང་ནས་ཕར་འགྲོ་ཡ་ར་བྱུང་རོགས་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་པོ་ལན་ལ་ཡང་གང་ལྟར་དམག་སོ་ར་རྒྱག་གི་མེད་ན་སྡིགས་ར་སོ་ཅིག་གང་ལྟར་སྤྲད་ཀྱི་ཡོད། དེ་འདྲ་གནས་ཚུལ་ཅིག་ད་ལྟའི་ཆ་ལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ད་དེ་རིང་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ད་འདི་ག་རེ་སྐོར་ལ་བྱེད་ལབ་ན། ད་འདི་དེ་རིང་ད་ལྟ་ང་ཚོ་སྤྱི་ཟླ་5་པ་ཡི་ད་ལྟ་ཚེས་ད་ལྟ་14་གི་ཉིན་ལ་ད་ལྟ་ང་ཚོ་ད་ལྟ་ཁ་ཆེ་ལུང་པ་ད་ཏུར་ཀི་གི་ནང་ལ་ད་ལྟ་ཏུར་ཀི་གི་སྲིད་འཛིན་གྱི་འོས་བསྡུ་ཞིག་འགྲོ་རེད་བ། འོ་ད་དེའི་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟའི་ཆར་ད་ལྟ་ང་ཚོ་ཏུར་ཀི་གི་དེར་སྲིད་འཛིན་གྱི་འོས་བསྡུ་དེ་གལ་ཆེ་བོ་ག་རེ་ཆགས་ཆགས་ལབ་ན། ཨ་ནི་ད་དང་པོ་དེར་ད་ཅིག་སྔོན་ལ་བཤད་པ་ནང་ལྟར་གྱི་ད་ལྟ་ཏུར་ཀི་ལབ་མཁན་གྱི་རྒྱལ་ཁབ་ཁོ་རང་གི་ས་ཆའི་ཆགས་སྟངས་སྒང་ནས་ད་དེ་དཔེ་གང་ལྟར་གལ་ཆེ་བོ་ཡང་མ་འཐབ་ཇུས་རང་བཞིན་གྱི་ནས་དཔེ་གལ་ཆེ་བོ་ཆགས་བསྡད་ཀྱི་ཡོད། ད་དེ་གལ་ཆེ་བོ་ག་རེ་ཆགས་ལབ་ན། ཨ་ནི་ཏུར་ཀི་ལབ་མཁན་དེ་དང་པོ་ཆགས་སྟངས་ཁོ་རང་ནི་ད་ད་ལྟ་རྒྱལ་ཁབ་ཁོ་རང་ལྟ་བ་ཡིན་ན། ཡུ་རོབ་དང་ད་ལྟ་འདི་ག་རེ་ཟེར་ང་ཚོ་ཁ་ཆེ་ལུང་པ་ཨ་ནི་ར་ཤི་ཡ་རེད་བ། འོ་དེ་ཚོ་ཚང་མ་མཐུད་ཐུབ་མཁན་དེ་རིགས་རྒྱལ་ཁབ་འདྲ་ཅིག་ཆགས་བསྡད་ཡོད་ཏུར་ཀི་ལབ་མཁན་དེ། དཔེར་ན་ཆ་བཞག་ན་ང་ཚོ་ཏུར་ཀི་གི་ད་ང་ཚོ་དེ་གང་ཚོ་ལ་ལྟ་བ་ཡིན་ན་ཨ་ནི་ད་ལྟ་ང་ཚོ་ད་ལྟ་དེ་ཡུ་རོབ་ཀྱི་རྒྱལ་ཁབ་དཔེར་ན་ཆ་བཞག་ན་ང་ཚོ་ད་རོ་མེ་ནི་ཡ་འདྲ་བོ་རེད། ཨ་ནི་ད་ལྟ་ད་སྤྱིར་བཏང་ང་ཚོ་ག་རེ་ཟེར་དེ་ད་ལྟ་རོ་མེ་ནི་ཡ་གི་ག་ལ་པོ་ལན་འདྲ་བོ་དང་ད་ལྟ་ག་ལ་གང་འཚམ་ཅིག་ཕའི་རྒྱལ་ཁབ་ཅིག་ཡར་རེད་བ། ཨ་ནི་དེ་ནས་ཕར་ཡོང་ནས་ད་ལྟ་ང་ཚོ་ག་རེ་ཟེར་དེ་གྷི་རི་སི་འདྲ་བོ་དང་ད་ལྟ་གང་ལྟར་ཡུ་རོབ་ཀྱི་རྒྱལ་ཁབ་གང་ལྟར་ཡུ་རོབ་ཀྱི་གླིང་ཕྲན་ལ་འགྲོ་སྟབས་བདེ་བོ་ཞེ་པོ་ཆགས་ཡོད་རེད་བ། ཨ་ནི་དེ་ནས་མར་ཡོང་ནས་ད་ལྟ་ང་ཚོ་ཁ་ཆེ་རྒྱལ་ཁབ་དེ་ད་ལྟ་སི་རི་ཡ་འདྲ་བོ་རེད། ཨ་ནི་ད་ལྟ་ཨི་རག་འདྲ་བོ་རེད། ད་ལྟ་དེ་ག་རེ་ཟེར་ལེ་པི་ནན་འདྲ་བོ་གང་ལྟར་ད་རྒྱལ་ཁབ་མང་པོ་ཞིག་ལ་རེད་བ། ཨ་ནི་ད་དུང་ཁ་ཆེ་རྒྱལ་ཁབ་ལ་ཡོད་ཚོ་ཤུགས་ལ་གང་ལྟར་མར་ཨེ་ཤི་ཡ་ནང་འགྲོ་ཆོག་ཆོག་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་དང་པོ་དེ་ལ་ད་ལྟ་ཏུར་ཀི་ལབ་མཁན་རྒྱལ་ཁབ་ཁོ་རང་རྦད་དེ་ཡུ་རོབ་དང་ཨེ་ཤི་ཡ་གཉིས་བར་ལ་མཐུད་ཐུབ་མཁན་དེ་རྒྱལ་ཁབ་གལ་ཆེ་བོ་རེད་བ། ཨ་ནི་ཡུ་རོབ་ཡང་ཨེ་ཤི་ཡ་ཙམ་མ་ཡིན་པ་ཨ་ནི་ར་ཤི་ཡ་དང་གང་ལྟར་དེ་ཉེ་བོ་ཡོད་རྒྱལ་ཁབ་ཅིག་དེ་ཆགས་བསྡད་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་ད་ལྟ་ང་ཚོ་ད་ཚོང་ལམ་སྒང་ནས་ད་དེ་དཔེ་གལ་ཆེ་བོ་ཆགས་བསྡད་ཡོད་རེད། ད་ཚོང་ལམ་སྒང་ནས་གལ་ཆེ་བོ་ག་རེ་ཆགས་ན་ཨ་ནི་ཏུར་ཀི་བརྒྱུད་བྱས་ད་ལམ་སང་དཔེར་ན་ད་ལྟ་ང་ཚོ་ཨེ་ཤི་ཡ་ནང་ཡོང་མཁན་རྒྱལ་ཁབ་མང་པོ་ཞིག་ད་ལྟ་ཡུ་རོབ་ལ་འགྲོ་ཡ་ད་དེ་ཡུ་རོབ་དང་འབྲེལ་བ་ཡོད་ད་ང་ཚོ་ད་ལྟ་དེ་མཚོ་ད་ལྟ་ཨི་སི་ཊརན་ད་ལྟ་མེ་ཌི་ཊེ་རེ་ནི་ཡན་སི་ལབ་མཁན་མཚོ་ཡོད་རེད་བ། འོ་དེ་ལ་ལམ་སང་འགྲོ་ཆོག་ཆོག་ཡོད་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ནས་ཕར་འགྲོ་ན་ལམ་སང་ད་ལྟ་ང་ཚོ་མཚོ་ནག་པོ་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དང་རྙོག་དྲ་ཆེ་ཆེ་མཚོ་ད་ལྟ་བྷི་ལེག་སི་ཡོད་རེད་བ། འོ་དེ་ཏུར་ཀི་ནང་ལ་ཡོད་རེད་བ། འོ་དེ་འདྲ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་དང་པོ་དེ་ལ་ད་ལྟ་ཏུར་ཀི་ལབ་མཁན་དེ་ས་ཆའི་ཆགས་སྟངས་ཁོ་རང་ནི་ད་དེ་གལ་ཆེ་བོ་ཞེ་པོ་ཆགས་བསྡད་ཡོད་རེད་བ། ཨ་ནི་ད་ས་ཆའི་ཆགས་སྟངས་ཙམ་མ་ཡིན་པ་ཨ་ནི་ཏུར་ཀི་ལབ་མཁན་དེ་ད་དམག་གི་སྒང་ནས་དེའི་སྟོབས་ཆེ་བོ་རེད་བརྩི་གི་ཡོད་རེད། ད་དེ་ཡང་ད་ལྟ་སྔོན་མ་ད་ལྟ་ཏུར་ཀི་ལབ་མཁན་རྒྱལ་ཁབ་དེ་སྔོན་ལ་སྔོན་མ་ད་ང་ཚོ་རྒྱལ་པོ་སྐབས་སུ་ནི་ད་ལྟ་འདི་ལ་རོ་ང་ཚོ་ཨི་ཅི་ཀ་ཤི་ཡོད་ན་ཨོ་ཊོ་མན་ཨེམ་པ་ཡར་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་གང་ལྟར་དེ་ཤུགས་ཆེ་བོ་ཞིག་བརྩི་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་ཨོ་ཊོ་མན་ཨེམ་པ་ཡར་ལབ་མཁན་རྒྱལ་ཁབ་དེ་འཐོར་ཚར། རྒྱལ་པོ་དེ་མེད་པ་ཆགས་ན་གང་ལྟར་དེ་གི་རྗེས་ལ་གང་ལྟར་དམག་གི་སྒང་ནས་དེ་ཤུགས་ཆེ་བོ་ཆགས་བསྡད་ཡོད་རེད། ཨ་ནི་ད་དཔེར་ན་ཆ་བཞག་ན་ད་ལྟའི་ཆར་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་ཁྲོམ་ར་ནང་ལ་ལབ་དགོས་རེད་ཡང་ད་ལྟ་རྒྱལ་སྤྱི་གི་ད་དེ་རིང་ང་ཚོ་ཁ་ལོ་དམག་གི་སྒང་ལ་ཏིག་ཙམ་ད་ཏུར་ཀི་དེ་ག་རེ་ངོ་མ་ལ་ད་ལྟ་ཏུར་ཀི་གི་ཟེར་རྒྱུ་ད་ལྟ་ང་ཚོ་མི་མེད་གནམ་གྲུ་ཡང་མ་ཌོ་རོན་དེ་དཔེ་ཤུགས་ཆེ་བོ་ཞིག་འདུག་བ། ད་དེ་དཔེ་དེ་ནུས་པ་ཤུགས་ཆེ་བོ་ཡོད་ཡང་མ་དེ་བེད་སྤྱོད་ཞེ་པོ་ཡོད་དེ་གི་ད་གནས་ཚུལ་མང་པོ་ཞིག་ད་ལྟའི་ཆར་ཐོན་བསྡད་འདུག་བ། འོ་དེ་འདྲ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཏུར་ཀི་ལབ་མཁན་དེ་ད་དམག་གི་སྒང་ལ་དེ་ཤུགས་ཆེ་བོ་ཆགས་ཡོད་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ཏུར་ཀི་ལབ་མཁན་ད་ལྟའི་ཆར་ནེ་ཊོ་གི་ཚོགས་མི་ཆགས་བསྡད་ཡོད་རེད་བ། ཨ་ནེ་ཊོ་གི་ཚོགས་མི་ཆགས་སྐབས་སུ་ཨ་ནེ་ཊོ་ལབ་མཁན་སྤྱིར་བཏང་ད་ལྟའི་ཆར་ཡུ་རོབ་ནང་ཡོད་རེད་དེ། ཡིན་ན་ཏུར་ཀི་དེ་ད་ལྟའི་ཨེ་ཤི་ཡ་ཉེ་བོ་ཡོད་སྐབས་སུ་ཨ་ནི་ད་གང་ལྟར་ནེ་ཊོ་གི་ལག་པ་དེ་ག་བ་རྐྱང་རྐྱང་ལ་ཁོ་ད་ཕའི་གོ་སྐབས་རག་ཡོད་རེད། ཨ་ནི་དེ་ལས་ཡང་གལ་ཆེ་དེ་ཏུར་ཀི་ལབ་མཁན་ད་ལྟ་ང་ཚོ་མཚོ་ནག་པོ་དང་ཨ་ནི་ད་ལྟ་ང་ཚོ་ཨི་སི་ཊརན་ད་ལྟ་མེ་ཌི་ཊེ་རེ་ནི་ཡན་སི་མཚོ་འགྲམ་ལ་ཡོད་སྐབས་སུ་ཨ་ནི་མཚོ་འགྲམ་དེ་ཚོ་ལ་ད་ལྟ་ནེ་ཊོ་གི་མཚོ་དམག་དང་ག་རེ་བཏང་ཡོད་ཁེ་བཟང་དེ་རག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ཏུར་ཀི་ལབ་མཁན་དེ་འདྲ་གི་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་ཡོད་རེད་བ། ད་ཡིན་ན་ད་ཏུར་ཀི་ལབ་མཁན་དེ་གལ་ཆེ་བོ་ཙམ་ཆགས་པ་ཙམ་མ་ཟད་ཨ་ནི་ད་ད་ལན་གྱི་འོས་བསྡུ་ནང་ལ་ག་རེ་ཅིག་གནད་འགག་ཆེ་ལ་ད་ལན་གྱི་འོས་བསྡུ་དེ་ག་རེ་ཅིག་གནད་འགག་ཆེ་ལབ་ན་ཨ་ནི་ད་ད་ལན་གྱི་འོས་བསྡུ་ནང་ལ་ད་ལྟ་ཏུར་ཀི་གི་སྲིད་འཛིན་སུ་གཉིས་ཕི་ལ་འགྲན་བསྡུར་ཤུགས་ཆེ་བོ་བཏང་ན་ད་སྤྱིར་བཏང་དེ་ད་ལྟ་སྲིད་འཛིན་ལངས་ཀྱི་ལབ་མཁན་མི་བཞི་ཙམ་ཡོད་རེད་དེ། ཡིན་ན་ད་ད་ལྟའི་ཆར་མི་གཉིས་ཀྱི་ནང་ཞེ་པོ་འདིར་བསྡད་ད་རེད་བ། ཨ་ནི་མི་གཅིག་དེ་ད་ད་ལྟ་རང་གི་ད་ལྟ་ཏུར་ཀི་གི་སྲིད་འཛིན་ད་ལྟ་ཨར་ཏོ་གན་ད་ལྟ་ཨེར་ཏོ་གན་ཡོད་བ། ཨེར་ཏོ་གན་ཆགས་བསྡད་རེད་བ། ཨ་ནི་གཞན་མ་དེ་མིང་ལ་ད་ལྟ་ང་ཚོ་ཁི་མེལ་ད་ལྟ་ཀིལ་སི་ད་ལྟ་མིང་ཡག་པོ་ལབ་ཐུབ་མི་འདུག་ར། ད་ལྟ་ཁི་མེལ་ཀི་སི་ཏལ་ལ་དེ་འདྲ་ཞིག་ལབ་བསྡད་ཡོད་རེད་བ། འོ་དེ་གི་མི་གཉིས་བར་ལ་ད་ད་ལྟའི་ཆ་ལ་ཞེ་པོ་ཞིག་ག་འདྲ་འགྲན་བསྡུར་བཏང་བསྡད་ཀྱི་ཡོད་རེད་བ། ཨ་ནི་འགྲན་བསྡུར་བཏང་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་མི་མང་པོ་ཞེ་པོ་ཞིག་ག་རེ་རེ་བ་རྒྱག་ལབ་ན་ཨ་ནི་ད་ད་ལྟ་ང་ཚོ་ད་ལྟ་གི་ཏུར་ཀི་སྲིད་འཛིན་ད་ལྟ་ཨེར་ཏོ་གན་མ་ཡིན་པ་གཞན་མ་དེ་ཐོབ་པའི་ལ་རེ་བ་རྒྱག་གི། གལ་སྲིད་གཞན་མ་དེ་ཐོབ་པ་ཡིན་ན་ཨ་ནི་དེ་གི་བརྒྱ་ཆ་100་ད་ལྟ་ཏུར་ཀི་གི་སྲིད་ཇུས་ཟིན་ད་མང་པོ་ཞེ་པོ་ཞིག་ལ་འགྱུར་བ་བཏང་གི་ལབ་རེད། ཨ་ནི་དེ་འགྱུར་བ་བཏང་ཙམ་མ་ཟད་ཨ་ནི་དེ་གི་ཤུགས་ལ་ག་འདྲ་ཏིག་ཙམ་ད་ཏུར་ཀི་ལབ་མཁན་དེ་ ཕར་ཨ་རི་དང་ཡུ་རོབ་ལ་ཉེ་བོ་བཟོ་འདྲ་ཅིག་ཆགས་ཀྱི་ལབ་ད་རེད་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་ཏུར་ཀི་ལ་ནི་ཏིག་གང་ལྟར་དམངས་གཙོ་གི་རྒྱལ་ཁབ་བཟོ་འདྲ་ཆགས་ཡི་གང་ལྟར་ད་རེ་བ་ཞིག་ད་འདི་ཚོ་ལ་ཞེ་པོ་རྒྱག་གི་རེད་བ། ཨ་ནི་ཡང་དེ་དམངས་གཙོ་རྒྱལ་ཁབ་ཆགས་ཡི་རེ་བ་ལབ་ཡི་སྐབས་སུ་ཡང་དེ་ཤུགས་ལ་དཔེ་ཏུར་ཀི་དཔེ་དེ་དམངས་གཙོ་ཟེར་གས་དམངས་གཙོ་མ་རེད་ཟེར་གས་ལབ་ཀྱི་ཡོད་མ་རེད་དེ། ཡིན་ནའང་དེ་ལྟར་ང་ཚོ་ད་ལྟ་གི་ཏུར་ཀིའི་སྲིད་འཛིན་དེ་ལྟར་ཨེར་ཏུར་ཀན་གྱི་འོག་ལ་ཨ་ནི་ཏུར་ཀི་གི་དམངས་གཙོ་ཞེ་པོ་ཉམས་ཆག་འགྲོ་ཡིན་ལབ་རེད། ད་དེ་ཡང་ད་ལྟ་གི་སྲིད་འཛིན་དེ་ལྟར་ཨེར་ཏུར་ཀན་འདྲ་བོ་ཆ་བཞག་ན་ཁོ་ཏུར་ཀིའི་སྲིད་འཛིན་ལོ་20་ཟིན་དེ་ལོ་20་རེད་བ། འོ་ལོ་20་ནང་ལ་ཁོ་འགྱུར་བ་མང་པོ་བཏང་། འགྱུར་བ་བཏང་ནང་ལ་བྱེད་སྟངས་མང་པོ་ཞིག་རྦད་དེ་སྲིད་དབང་སྒེར་གཅོད་རིང་ལུགས་བྱེད་སྟངས་ཁོ་རང་གིས་བྱས་རེད་བ། འོ་དེ་འདྲ་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་ད་ལྟའི་ཏུར་ཀི་གི་སྲིད་འཛིན་ནང་ལ་ཨ་ནི་གཞན་མ་དེ་ཐོབ་པ་ན་ཨ་ནི་དེ་ཞེ་པོ་འགྱུར་བ་བཏང་གི་ལབ་རེད། དཔེར་ན་བྱས་ན་ད་ལྟ་གཞན་མ་དེ་ད་ལྟ་ང་ཚོ་ཆབ་སྲིད་ཀྱི་འབོད་སྒྲ་གལ་ཆེ་ཤོས་དེ་ག་ལབ་ན་ཨ་ནི་ཏུར་ཀི་གི་དམངས་གཙོ་འགྱུར་བ་བཏང་གི་ལབ། ད་ཏུར་ཀི་ནང་ལ་དོན་དང་ལྡན་པའི་དམངས་གཙོ་ཞིག་ཡོང་བ་བྱེད་ཀྱི་ལབ་ནི་ཁོས་འབོད་སྒྲ་གལ་ཆེ་དེ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཁོ་ཐོབ་པའི་ལ་གང་ལྟར་ད་མི་མང་པོ་ཞེ་པོ་རེ་བ་རྒྱག་གི་རེད་བ། ད་དཔེར་ན་དེ་ལྟར་ངས་ཏུར་ཀི་གི་དམངས་གཙོ་དེ་ད་ལྟ་ག་རེ་ཟེར་དེ་ཨེར་ཏུར་ཀན་གྱི་སྐབས་སུ་གང་ལྟར་དེ་ག་ལ་ང་ཚོ་ད་ཏིག་ད་སྐྱོ་རུ་འགྲོ་ལ་ངས་ག་འདྲ་ལབ་ན་ད་ལྟ་གི་ཏུར་ཀིའི་སྲིད་འཛིན་ད་ལྟ་ཨེར་ཏུར་ཀན་ལབ་མཁན་དེ་ཏུར་ཀིའི་ནང་ལ་མ་སླེབས་སྔོན་ལ་ཨ་ནི་དེ་གི་སྔོན་གྱི་ད་ལྟ་ཏུར་ཀི་གི་ད་ཆབ་སྲིད་ཀྱི་འགྲོ་སྟངས་ཡང་མིན་ན་ད་མང་ཆེ་དེ་ག་རེ་ཟེར་དེ་རེད། ང་ཚོ་ཨིན་ཇི་སྐད་བཤད་ན་སེ་ཀུ་ལར་ཀན་ཊི་ཡིན་ལ། ད་སེ་ཀུ་ལར་ནང་ན་ཆོས་ལུགས་གང་ལ་འབྲེལ་བ་མེད་རྒྱུ་གང་ལྟར་རྒྱལ་ཁབ་ནང་ཆོས་ལུགས་ག་རེ་ཡིན་ན་ཚང་མར་ཐོབ་ཐང་གཅིག་པ་ཡོད་རེད། དཔེར་ན་ང་ཚོ་རྒྱ་གར་ལ་ནི་ད་ལྟ་རྒྱ་གར་སེ་ཀུ་ལར་ཀན་ཊི་ཆགས་རེད་བ། འོ་དེ་འདྲ་བོ་ཅིག་ཡིན་ལ་ད་ལྟ་དེ་ཏུར་ཀི་ལ་ཡིན་རེད་བ། ད་ཡིན་ན་དེའི་རྗེས་ལ་ད་ཨེར་ཏུར་ཀན་ད་ལྟ་གི་སྲིད་འཛིན་ཨེར་ཏུར་ཀན་སླེབས་པའི་རྗེས་ལ་ཨ་ནི་དེ་གི་འགྲོ་སྟངས་དེ་ཁོས་རྦད་དེ་འགྱུར་བ་བཟོ་སྟངས་ད་དོ་དོ་ཤོད་ན་ཨ་ནི་ཏུར་ཀི་ལ་ཉེ་དེ་རྦད་དེ་ཨི་སི་ལ་མིག་ཀན་ཊི་གང་ལ་ཤུགས་ཆེ་བོ་འགྲོ་འགོ་ཚུགས། ད་ཨི་སི་ལ་མིག་ལབ་ན་ཨ་ནི་ཁ་ཆེ་ཁོ་རང་གི་ཆོས་ལུགས་གང་ལ་ཤུགས་ཆེ་བོ་ཁོ་འགྲོ་འགོ་ཚུགས་ཚར། ད་ལྟ་ཏུར་ཀི་སྲིད་འཛིན་ཨེར་ཏུར་ཀན་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ཨ་ནི་དེ་གི་གང་ལྟར་བས་ད་འགྱུར་བ་སླེབས་འགོ་ཚུགས་ཚར་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་ཏུར་ཀི་གི་སྲིད་འཛིན་ད་ལྟ་ཨེར་ཏུར་ཀན་མ་སླེབས་སྔོན་ལ་ཨ་ནི་ཏུར་ཀི་གི་དམངས་གཙོ་གི་འགྲོ་སྟངས་དེ་ག་ལབ་ན་པར་ལི་མེན་ཊ་རི་སིས་ཊམ་རེད། པར་ལི་མེན་ཊ་རི་སིས་ཊམ་ལ་ཨ་ནི་དེ་སྐབས་སུ་པར་ལི་མེན་ནང་ལ་ད་ང་ཚོ་གྲོས་ཚོགས་ཀྱི་ནང་ལ་འཐུས་མི་བདམས། ཨ་ནི་དེའི་འཐུས་མི་ནང་ལ་ཨ་ནི་སྲིད་བློན་བདམས་པའི་འགྲོ་སྟངས་ད་ལྟ་ང་ཚོ་རྒྱ་གར་ནང་འགྲོ་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། ད་ཡིན་ན་ཨེར་ཏུར་ཀན་སླེབས་ཚར་རྗེས་ལ་ཨ་ནི་ཁོ་ཡི་ད་ལྟ་པར་ལི་མེན་ཊ་རི་སིས་ཊམ་དེ་ག་རེ་ཟེར་ན་པི་རེ་སི་ཌེན་ཊལ་ག་ཟེར་དེ་པི་རེ་སི་ཌེན་ཤལ་སིས་ཊམ་ཟེར། པི་རེ་སི་ཌེན་ཤལ་སིས་ཊམ་ལབ་ཡི་སྐབས་སུ་ཨ་ནི་ཨ་རི་གི་དེར་སིས་ཊམ་འགྲོ་ཟེར། རྡོག་རྡོག་བཤད་ན་དབང་ཆ་ཚང་མ་མི་གཅིག་སྒང་ལ་ཡོད། ད་ལྟ་པི་རེ་སི་ཌེན་ཊ་སྒང་ལ་ཤུགས་ཆེ་བོ་ཞེ་པོ་སླེབས་དེ་འདྲ་ཡི་ཁོའི་འགྱུར་བ་ཤུགས་ཆེ་བོ་བཏང་རེད་བ། ཨ་ནི་དེ་བཏང་ང་ཙམ་མ་ཟད་མཐའ་མ་དེ་ལ་རྦད་དེ་ད་ལྟ་ཨེར་ཏུར་ཀན་གྱིས་ནི་ག་རེ་བྱེད་ལབ་ན་རྦད་དེ་ད་ཏུར་ཀི་གི་དེ་རེད། ད་ང་ཚོ་རྦད་དེ་ད་ཆིབ་ཇ་སི་ཊིས་ལབ་དགོས་རེད། ང་ཚོ་ད་ཨིན་ཇི་སྐད་ནས་ཤེས་པ་ད་ང་ཚོ་བོད་སྐད་ནས་ཤེས་པ་ད་ང་ཚོ་འདི་རུ་ག་རེ་ད་རྦད་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཡང་ད་ཁོ་རང་གི་བདམས་ཡ་ཡིན་པའི་དེ་འདྲའི་གནས་ཚུལ་དེ་འདྲའི་འགྱུར་བ་བཟོ་སྟངས་རེད་བ། འོ་དེ་འདྲའི་རྒྱུ་མཚན་བརྟེན་བྱས་ཨ་ནི་ཏུར་ཀི་གི་དམངས་གཙོ་དེ་ཞེ་པོ་སྐྱོ་རུ་འགྲོ་གི་ཡོད། ད་དེ་འདྲའི་གནས་ཚུལ་མང་པོ་ཐོན་ར། ཨ་ནི་དེ་ཙམ་མ་ཟད་ཨ་ནི་ཕ་གིའི་ནང་ལ་ངོ་རྒོལ་བྱེད་མཁན་དེ་རིགས་ཀྱི་ད་ཏུར་ཀི་ནང་ལ་ཡོད་རྒྱུ་ད་ང་ཚོ་གསར་འགོད་པ་རེད། ཨ་ནི་སྤྱིར་བཏང་གི་ཕྱོགས་འགལ་ཚོགས་པ་གི་ད་དཔོན་རིགས་གལ་ཆེ་མང་པོ་ཞེ་པོ་ཅིག་ཁོས་བཙོན་ཁང་བླུགས་ཤག་ད་རྡོག་རྡོག་བཤད་ན་རེད་བ། འོ་དེ་འདྲའི་བྱེད་སྟངས་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ཏུར་ཀི་གི་དམངས་གཙོ་དེ་ཞེ་པོ་ཞིག་གང་ལྟར་ཁོ་གི་ལ་སྐྱོ་རུ་འགྲོ་བའི་གནས་ཚུལ་མང་པོ་ཐོན། ཨ་ནི་དེ་ཙམ་མ་ཟད་ན་ནིང་དེ་བ་ད་ལྟ་རྦད་དེ་ཏུར་ཀི་གི་ད་ལྟ་གི་སྲིད་འཛིན་ད་ལྟ་ཨེར་ཏུར་ཀན་གྱི་ངོས་ནས་ཏུར་ཀི་གི་ནང་ལ་ད་རྦད་དེ་ཕེ་སི་བུག་དེ་ཚོ་བཀག་གི་ནང་གི་གནས་ཚུལ་མང་པོ་ཐོན་རེད། རྦད་དེ་ཨིན་ཊར་ནེཊ་ཁོ་རང་ད་རྦད་དེ་བེད་སྤྱོད་བྱེད་བཅུག་མེད་ལ་དེ་འདྲའི་གནས་ཚུལ་མང་པོ་ཐོན་རེད་བ། འོ་དེ་འདྲའི་རྒྱུ་མཚན་བརྟེན་བྱས་ཨ་ནི་ཨེར་ཏུར་ཀན་གྱི་དེ་རིང་ལོ་20་ནང་ལ་ཨ་ནི་ཏུར་ཀི་གི་དམངས་གཙོ་དེ་ཞེ་པོ་སྐྱོ་རུ་འགྲོ་བའི་གནས་ཚུལ་ཐོན་རེད་བ། འོ་དེ་ཐོན་པ་སོང་ཙང་ཨ་ནི་ད་ལྟའི་ཆར་ད་ལྟ་ཨེར་ཏུར་ཀན་ལ་ཕར་འགྲན་བསྡུར་བྱེད་མཁན་གྱི་ད་མི་གཞན་མ་དེ་གིས་ད་དེ་ཚོ་ཚང་མ་ཡང་བསྐྱར་གསོ་བྱས་ན། དཔེར་ན་ཁོས་བསྐྱར་གསོ་དང་པོ་དེ་ག་རེ་བྱས་ལབ་ན་ཨ་ནི་ད་ལྟ་ཨེར་ཏུར་ཀན་གྱིས་ནས་འགྱུར་བ་གཏང་རྒྱུ་དེ་འདྲ་གི་ད་ང་ཚོ་ད་ལྟ་ག་རེ་ཟེར་སྲིད་བློན་གྱི་ལམ་ལུགས་ཁོ་སྲིད་འཛིན་ལམ་ལུགས་འགྱུར་བ་བཏང་འདུག་བ། འོ་དེ་ལམ་སང་སྲིད་འཛིན་གྱི་ལམ་ལུགས་སུ་སྲིད་བློན་ལམ་ལུགས་ཁོ་འགྱུར་བ་བཏང་གི་ལབ་ད་དེ་གི་སྲིད་གཞན་མ་ཐོན་ཐོག་ཨ་ནི་བ། ཨ་ནི་དེ་ལས་ཡང་གལ་ཆེ་ད་གང་ལྟར་ཏུར་ཀི་ནང་ལ་དེ་འདྲའི་དམངས་གཙོ་གི་དེ་རིང་ང་ཚོ་ག་རེ་ཟེར་འགྲོ་སྟངས་དེ་ཡག་པོ་བཟོ་ཡིན་ལབ་ནས་དེ་ད་ལྟའི་ཆ་ལ་ཁོས་དེ་འདྲ་གི་ད་གང་ལྟར་ཕའི་ཆབ་སྲིད་འབོད་སྒྲ་རེ་ཁོས་ཡོང་གི་རེད་བ། ཨ་ནི་ད་དེ་ལྟར་ང་ཚོ་ཏུར་ཀི་གི་ནང་ལ་དེ་རིང་གི་དམངས་གཙོ་གི་འགྲོ་སྟངས་ཡག་རུ་འགྲོ་ཡ་ཙམ་མ་ཟད་ཨ་ནི་ཏུར་ཀི་གི་ནང་ཕྱི་ལོགས་ལ་ཟིན་པའི་སྲིད་བྱུས་ལ་གང་ལྟར་ཏོག་ཙམ་ད་ཡག་རུ་འགྲོ་གི་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཡོང་གི་རེད་བ། ད་དེ་ཡང་ཕྱི་ལོགས་ལ་ཟིན་པའི་གནས་ཚུལ་གྱི་ལབ་ཡོད་པའི་རྡོག་རྡོག་ག་རེ་ན་ད་ལྟ་གི་ད་ལྟ་ཏུར་ཀི་གི་སྲིད་འཛིན་ད་ལྟ་ཨེར་ཏུར་ཀན་གྱི་ངོས་ནས་ཆབ་སྲིད་འདྲ་མི་འདྲ་མང་པོ་ཞིག་འཁྲབ་བསྡད་ཡོད་རེད། དེ་དཔེར་ན་དང་པོ་དེ་ལ་ཁོའི་ཆབ་སྲིད་ག་རེ་ལབ་ན་ཨ་ནི་ཏུར་ཀི་ལབ་མཁན་དེ་ནེ་ཊོ་གི་ཚོགས་མི་ཆགས་ཡོད་རེད་བ། ཨ་ནི་ནེ་ཊོ་གི་ཚོགས་མི་ཆགས་ཡོད་སྐབས་སུ་ཨ་ནི་ནེ་ཊོ་མཉམ་དུ་ཉེ་བོ་བྱས་དང་ཚོགས་མི་མཉམ་དུ་ཁོ་གྲོགས་པོ་རེད་བ། དེ་ཚོ་རྒྱལ་ཁབ་ཆེན་པོ་གྲོགས་པོ་ཆགས་ཏེ་ཡིན་ན་ཨེར་ཏུར་ཀན་གྱི་ངོས་ནས་ནེ་ཊོ་གི་ཚོགས་མི་ཁ་ཤས་ལ་དཀའ་ངལ་ཞེ་པོ་སྤྲད་ཚར། དཔེར་ན་ད་ལྟ་སྔོན་མ་ད་ལྟ་ང་ཚོ་ཏུར་ཀི་དང་གྷི་རི་སི་གཉིས་ལ་གྷི་རི་སི་གཉིས་བར་ལ་ད་ལྟ་Eastern Mediterranean Sea ནང་ལ་ག་ཚོད་རྙོག་དྲ་བྱུང་སྐབས་སུ་ད་དེའི་སྐབས་སུ་ཏུར་ཀི་དང་གྷི་རི་སི་གཉིས་ཆ་ནེ་ཊོ་གི་ཚོགས་མི་རེད་དེ་ད་ཁོ་གཉིས་ལ་ག་ཚོད་རྙོག་དྲ་བྱུང་སོང་དེའི་སྐབས་སུ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་ང་ཚོ་Eastern Mediterranean Sea ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་གྷི་རི་སི་ཙམ་མ་ཡིན་པ་སའི་པར་སི་ནང་གི་དེ་རྒྱལ་ཁབ་ཅིག་བ་ད་ཡུ་རོ་པིན་རྒྱལ་ཁབ་ཅིག་རེད་བ། འོ་དེ་ལ་ག་ཚོད་དཀའ་ངལ་འཕྲད་དེ་ཏུར་ཀི་གི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཏུར་ཀི་ད་ལྟ་སྲིད་འཛིན་ཨེར་ཏུ་ཀན་གྱི་ངོས་ནས་ནེ་ཊོ་ལ་གང་ལྟར་དེ་མ་བདེ་བའི་རྣམ་འགྱུར་མང་པོ་བསྟན། མ་བདེ་བའི་ཁོས་ལས་ཀ་མང་པོ་བྱས་ཡོད། དཔེར་ན་ད་ལྟ་ཆ་བཞག་ན་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་རྩ་ནས་དེ་འདྲའི་གི་ད་ར་ཤི་ཡའི་མཚོན་ཆ་དེ་འདྲ་S-400་system ལབ་མཁན་དེ་ཁོས་ཉོས་རེད་བ། ད་ཨ་རི་དང་ཚོ་ལ་མ་བཙན་པ་རྦད་དེ་ཉོས་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་གནས་ཚུལ་ཁ་ཤས་ཤིག་ཨ་ནི་ད་ད་ལན་དེ་འདྲ་ཧྥིན་ལན་དང་སུའི་ཏན་ནེ་ཊོ་ལ་འཛུལ་བ་ད་ག་ཚོད་དཀའ་ངལ་སྤྲད་སོང་། ད་ཨེར་ཏུ་ཀན་གྱི་ངོས་ནས་ད་འཛུལ་ཆོག་གི་མ་རེད་གང་ལྟར་ཅིག་རྒྱུ་མཚན་མང་པོ་སྤྲད་འདུག་ད་ཧྥིན་ལན་ད་ཁོས་འཛུལ་ཡ་ལ་ཁས་ལེན་བྱས་ཏེ་སུའི་ཏན་ད་རུང་ཡང་ཁས་ལེན་བྱེད་མི་འདུག་རེད་བ། འོ་དེ་འདྲ་དེ་འདྲ་བརྟེན་བྱས་ཨ་ནི་ཏུར་ཀི་ལབ་མཁན་དེ་ཏུར་ཀི་ལབ་མཁན་ནེ་ཊོ་གི་ཚོགས་མི་ཡིན་པ་ཡིན་ན་དེ་དག་གི་སྲིད་འཛིན་ཨེར་དོ་གན་གྱི་སྲིད་ཇུས་མང་པོ་ཞིག་ལ་བརྟེན་བྱས་དཀའ་ངལ་ཞེ་པོ་ཞིག་སྤྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཨེར་དོ་གན་ད་ལས་ཤོར་བྱས་ཨ་ནི་ཕར་ཕྱོགས་དུ་ཐེ་བ་ན་ཨ་ནི་དེའི་ཤུགས་ལ་གང་ལྟར་ཏིག་ཙམ་ད་ནེ་ཊོ་ལ་ཡང་གང་ལྟར་ཏིག་ཙམ་ད་རེ་བ་སོར་ཡོད་པའི་དེ་འདྲའི་ད་ལྟའི་ཆ་ལ་ད་ཅིག་བསམ་ཚུལ་ཡོང་གི་ཡོད་དེ་ཡིན་ན་ད་དེ་བསམ་ཚུལ་ཡོང་བ་ན་དེ་ཡང་ཏག་ཏག་ཡོང་བ་དེར་གལ་ཁྱབ་ཀྱི་མ་རེད། ད་དེ་ཡང་དཔེར་ན་དེ་ད་ཨེར་དོ་གན་ཡང་སྔོན་མ་དང་པོ་2002་དེ་ཚོ་སྐབས་སུ་ཁོ་སྲིད་འཛིན་དང་པོ་ཆགས་ཡོད་སྲིད་བློན་དང་པོ་ཆགས་ཡོད་སྐབས་སུ་ཁོ་རྦད་དེ་མི་ཡག་པོ་ཡོད་རྒྱུ་དང་མང་པོ་རྣམ་འགྱུར་མང་པོ་དེ་རེད་ན་རྗེས་ལ་ཁོ་རྦད་དེ་མི་ལོགས་ཀ་རེད་དོ། འོ་དེ་འདྲ་ཡང་ཡོང་སྲིད་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ཡང་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲའི་གང་ལྟར་ཕའི་གནས་སྟངས་ཅིག་ཡོང་བ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མི་སྤྱི་བཏང་དེ་ད་ང་ཚོ་ད་ལྟ་གི་ཏུར་ཀི་སྲིད་འཛིན་ད་ལྟ་ཨེར་དོ་གན་ད་རྙོག་དྲ་མང་པོ་ཡོད། ད་དཔེར་ན་སི་རི་ཡའི་ནང་ལ་ཁོས་དམག་རྒྱག་ག་འགྲོ་རེད། ཨ་ནི་ལི་བི་ཡའི་ནང་ལ་དམག་རྒྱག་ག་འགྲོ་རེད། ཨ་ནི་ད་ལྟ་ཨ་ཟར་བྷ་ཇན་དང་ཨར་མེ་ནི་ཡའི་རྙོག་དྲ་དེ་ཁོ་ཅིག་ཚིག་དེ་རེད། གང་ལྟར་དཔེ་མི་རྙོག་དྲ་ཞེ་པོ་ཆགས་བསྡད་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་ད་ང་ཚོ་ག་རེ་ཟ་ཨི་ཇིབ་ནང་ལ་ཡང་དམག་རྒྱག་ག་འགྲོ་ཡ་སོགས་རེད། ད་གང་ལྟར་ཡེ་མེན་དང་ད་རྙོག་དྲ་ཞེ་པོ་ཆགས། ད་གང་ལྟར་ཁོ་འདི་རེད། ང་ཚོ་ག་ལ་ད་ཕྱོགས་གཅིག་ནས་བཤད་པ་ན་ཨ་ནི་ད་ཁ་ཆེ་ལུང་པ་ནང་ལ་ད་ང་ཡིན་ད་ཟེར། ཁ་ཆེ་མི་མང་ཚང་མ་སྐྱབས་མཁན་དེ་ང་ཡིན་ད་ལབ་མཁན་དེ་འདྲ་གི་མི་རིགས་ཅིག་ད་མི་ཅིག་ཆགས་བསྡད་རེད་ཨེར་དོ་གན་ལབ་མཁན་རེད་བ། འོ་དེ་འདྲ་རྒྱུ་མཚན་བརྟེན་ནས་ཁོ་མི་དེས་རྙོག་དྲ་ཡོད་རྩིས་དེ་རེད་བ། ཨ་ནི་རྙོག་དྲ་ཡོད་རྩིས་པ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཅིག་ཁོ་ཤོར་ར་ན་རྒྱ་རྒྱ་ཏུར་ཀི་ནང་ལ་ད་གསར་བརྗེ་སོགས་ཡོང་བའི་རེ་བ་རྒྱག་ཡིན་རེད་བ། ད་ཡིན་ན་ཡོང་གི་མེད་དེ་ང་ཚོ་རྗེས་ལ་ལྟ་ཡ་རེ་བ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ད་ད་ལྟ་སྤྱིར་བཏང་ད་ལྟ་ཏུར་ཀི་གི་སྲིད་འཛིན་ད་ལྟ་ཨེར་དོ་གན་ལ་ད་ལྟ་འདི་ཕར་འགྲན་བསྡུར་བྱེད་མཁན་གྱི་མི་དེ་ད་ལས་དང་པོ་ཆགས་ཡིན་པ་རེད། སྔོན་མ་ལ་འགྲན་བསྡུར་མང་པོ་བྱས་རྩ་བ་ཉིད་ཐོབ་ཡོད་མ་རེད་རེད་བ། ད་ཡིན་ན་ད་ལས་ཀྱི་ནང་ན་ཞེ་པོ་ཞིག་རེ་བ་རྒྱག་རེ་བ་ག་རེ་བྱས་ན་ཨ་ནི་ད་ལས་ཀྱི་ད་ལྟ་ཕའི་ཨེར་དོ་གན་ལ་ཚུར་དེ་རིང་ང་ཚོ་ག་རེ་ཟ་དེ་གི་འགྲན་བསྡུར་བཏང་མཁན་གྱི་མི་དེ་ལ་ཡང་ཁོ་རང་གཅིག་པུ་མ་ཡིན་པ་ཆབ་སྲིད་ཚོགས་པ་དྲུག་མཉམ་དུ་འཛོམས་བྱས་ད་ཚུར་འགྲན་བསྡུར་གང་ལྟར་ཁོ་ལ་ད་ག་རེ་སྤྲད་ད་ཨིན་ཇི་སྐད་ནང་མ་སོང་ཅེ་ལེན་ཇི་སྤྲད་ཀྱི་ཡོད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁོ་ཐོབ་ཀྱི་ཡོད་དམ་ད་ང་ཚོ་སང་ཉིན་ནང་ཞིག་ལྟ་ཡ་རེ་བ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་དེ་རིང་ཕལ་ཆེར་དེ་ད་ང་ཚོ་ག་རེ་ཟེར་ན་ཏུར་ཀི་གི་དེ་རེད་ད་ང་ཚོ་འོས་བསྡུ་ཡིན་ན་ཡང་མིན་ད་ལྟ་སྲིད་འཛིན་གྱི་དེ་རེད་ད་ང་ཚོ་འོས་བསྡུ་དང་འབྲེལ་དགོས་ད་དེ་རིང་དེ་འདྲ་རེ་བ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ཏུར་ཀི་གི་སྲིད་འཛིན་འོས་བསྡུ་ནང་ལ་ཨ་ནི་ད་སྲིད་འཛིན་སུ་ཐོབ་ཀྱི་ཡོད་དམ་མེད་དེ་ཚོ་ད་ང་ཚོ་སང་ཉིན་གནངས་ཉིན་གྱི་གནས་ཚུལ་གང་ཡིན་མིན་ཞིག་ཅིག་ལྟ་ཡ་རེ་བ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཞིག་ད་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་བཟོས་ཚེ་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་ཆེ། ནས་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།